ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་ཨ་ནི་ཚེ་རབས་ཀུན་ཏུ་རྗེས་སུ་འཛིན་པའི་གི་གསོལ་བ་སྨོན་ལམ་ཞུ་ཡས་དང་། དེ་ག་ནང་བཞིན་མཚུངས་མེད་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་བྱས། ཨ་ནི་དེ་བྱང་ད་ག་ཟེར་བ་ང་རང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་གི་དགའ་ལྡན་ལྔ་མཆོད་དང་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུ་ཡ་གི་ད་དུས་ཚོད་དུས་ཆེན་འདིའི་སྐབས་དེ་ལ་ཡ་ཆིབས་བསྒྱུར་གནང་བའི་སེར་སྨད་འཕགས་སྐྱབས་རིན་པོ་ཆེ་རེད། དེ་ག་ནང་བཞིན་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་བཙུན་མ་རྣམ་པ། དེ་ག་ནང་བཞིན་གསང་སྔགས་རིག་པ་འཛིན་པ་རྣམ་པ་དང་། ཨ་ནི་མི་མང་རྣམ་པ་མང་པོ་ཞེ་པོ་ཞིག་དེ་འདྲས་སུ་འདུ་འཛོམས་བྱུང་ཤག་ཚང་མ་ལ་ནི་ཐོག་མ་དེ་འཚམས་འདྲི་ཞུ་ཡ་བྱས། འདུག་སེ་ཡིན། ད་དེ་རིང་གཙོ་བོ་འདྲ་བོ་དེ་ད་དགའ་ལྡན་ལྔ་མཆོད་སྐོར་ལ་མ། དགའ་ལྡན་ལྔ་མཆོད་དང་རྗེ་རིན་པོ་ཆེའི་རྣམ་ཐར་སྐོར་ལ་ད་མ་བཤད་ཡ་གི་ལས་རིམ་ཅིག་བང་བསྒྲིགས་གནང་འདུག་ད་དེ་ལ་ཐོག་མ་དེ་ད་རྗེ་རིན་པོ་ཆེ་ལ་ཡ་ད་གསོལ་འདེབས་དམིགས་བརྩེ་མ་ཅིག་ང་རང་དེ་མ་ཅིག་ཞུ་ཆོག་པ་གྱིས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཞེས་འདིའི་གསོལ་འདེབས་ད་བྱིན་ཅན་འདི་སྔོན་དུ་བཏང་བའི་ཐོག་ནས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ཡོངས་གྲགས་ལ་ད་བོད་གངས་ཅན་གྱི་ལྗོངས་དེ་རྣམ་པ་ཚོ་གང་གས་ནམ་རྒྱུན་གསུངས་བསྡད་ཡ་དེ་རེད། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་བྱས་ནས་ད་ཡོངས་གྲགས་ལ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཤིང་རྟའི་སྲོལ་འབྱེད་ཆེན་པོ་གཅིག་ལ་ངོས་འཛིན་གནང་བྱས་དེ་འདྲ་སེ་གནང་དགོས་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་བོད་གངས་ཅན་གྱི་ལྗོངས་ལ་ཕེབས་བསྡད་པ་འདི་ཨ་ནི་ད་ག་སེ་མི་གཅིག་གི་ཚེ་འདི་ལ་ཨ་ནི་གཅིག་གི་བསླབ་པ་སློབ་གཉེར་སྐྱོན་བྱས་ནས་ཡར་མཁས་པ་ཆགས་བསྡད་པ་དེ་འདྲའི་ཙམ་གྱིས་མ་ཡིན་པ། ཨ་ནི་སྐྱེ་བ་མང་པོའི་སྔ་རོལ་ནས་ད་རྗེ་བདག་ཉིད་ཆེན་པོ་འདི་ཨ་ནི་ཐུགས་བསྐྱེད་སྨོན་ལམ་ཧ་ལས་པའི་གི་ཆེན་པོ་བྱས། འོ་དེ་འདྲས་ཐུགས་བསྐྱེད་སྨོན་ལམ་གསོལ་འདེབས་ཟེར་དགོས་རེད། བློ་བཟང་རྒྱལ་བསྟན་མ་གི་ནང་ལོགས་ལ་ཡོད་བསྡད་པ་འདི་རེད། སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་བཅའི་ཚེ་ན་སྙིང་སྟོབས་ཆེན་པོ་ཞེས་ཟེར་བ། སྲས་བཅས་རྒྱལ་བའི་བསྔགས་བརྗོད་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་འོ་དེ་འདྲ་རེད། དགོངས་འགལ་མེད་པ་ཞིག་ད་ཆམ་པ་རྒྱབ་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཅིག་རེད་ཤག་སྣ་ཁུག་དེ་ནས་སྣ་ཆུ་འདོན་གྱི་ཡོད་འདོན་གྱི་སྐད་དེ་ཡང་འོ་ཟབ་པ་ཟབ་པ་ཞིག་ཆགས་བསྡད་འདུག་དེ་ལ་དགོངས་འགལ་མེད་པ་གྱིས་བྱས་ནས་ཞུ་ཡ་ཡིན། འོ་ད་དེ་འདྲས་བྱས་ནས་གང་ལྟར་སངས་རྒྱས་བཅོམ་ལྡན་འདས་ད་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ག་རེ་ཟ། ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཐོག་མར་ཐུགས་བསྐྱེད་པའི་སྐབས་དེ་ཨ་ནི་སངས་རྒྱས་དབང་པོ་ཏོག་ཟེར་བ། སངས་རྒྱས་དབང་པོ་ཏོག་གི་སྤྱན་སྔར་ལ་ཡ། ད་གང་ལྟར་ག་རེ་ཟ། དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་ཞེ་པོ་ཅིག་གྲུབ་བསྡད་མཁན་རེད་བ། ཨ་ནི་རྒྱལ་སྲས་སྙིང་སྟོབས་ཆེན་པོ་ཞེས་ཡ་ཅིག་འོང་འདིའི་སྐྱེ་བ་ལེན། འདིའི་སྐྱེ་བ་ལེན་བསྡད་ཡོད་པའི་སྐབས་དེ་ལ་ཨ་ནི་སྔོན་ཚེ་སངས་རྒྱས་དབང་པོ་ཏོག་གིས་ད་ཡ་གདུལ་བྱ་དེ་ཚོ་ནང་ལོགས་ལ་བཀའ་འདྲི་གནང་ཡོང་དུས་ཙམ་པ་ནས་མ་འོངས་པ་ན་ཨ་ནི་ཟབ་མོ་དབུ་མའི་ལྟ་བ་དང་སྔགས་ཀྱི་བསྟན་པ་འདི་ཨ་ནི་སྤེལ་ནུས་མཁན་དེ་ཨ་ནི་ཁྱོད་རང་ཚོ་ནང་ལོགས་ནས་སུ་ཡོད་པ་ཟེར་བྱས་ནས་ཡ་སྐད་ཆ་དྲིས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་དང་ཐུགས་རྒྱུད་གཅིག་པ་ཡིན་བསྡད་མཁན་རེད་བ། འོ་འདི་འདྲའི་གི་ད་ཅིག་ཁྱེའུ་ཟེར་ན་ཡང་རེད། ད་འདིའི་སྐབས་ཀྱི་བྱང་ཆུབ་སེམས་དཔའ། འོ་བྱང་ཆུབ་སེམས་དཔའ། འོ་གང་ཟེར་དགོས་རེད། སྙིང་སྟོབས་ཆེན་པོ། རྒྱལ་སྲས་སྙིང་སྟོབས་ཆེན་པོ་ཞུ་མཁན་དེ་གིས་ད་ངས་བྱེད་ནུས་པ་ཟེར་བྱས་ནས་ནི་ཁོ་རང་གིས་ཡ་དམ་བཅས། འོ་དེ་འདྲས་སེ་གནང་ཡིན་པ་རེད། ཨ་ནི་དེ་འདྲས་གནང་དུས་ཙམ་པ་ནི་ཅིག་དེ་ན་བཞུགས་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་ཁྱོད་རང་དཔེ་མི་སྲིད་ཅིག་གི་སྙིང་སྟོབས་ཆེན་པོ་རེད་ཤག་ཟེར་བྱས་ནས་གང་གས་ཀྱིས་བསྔགས་བརྗོད་ཚད་མེད་གནང་། འོ་དེ་འདྲས་སེ་བྱས་ནས་སྔོན་ཚེ་དབང་པོ་ཏོག་གི་དུས་སུ་བྱས་ནས་རེད་བ། སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་ཐུགས་བསྐྱེད་སྨོན་ལམ་གྲུབ་བསྡད་པ་དེ་འདྲས་ཆགས་དགོས་པ་རེད། ལྷག་དོན་དུ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་སྟོན་པ་འདི་གི་དབང་དུ་བྱས་པའི་གི་རྣམ་འདྲེན་བཞི་པའི་ར། རྣམ་འདྲེན་ཤཱཀྱ་བཞི་པའི་བསྟན་པ་ལ་ཡིན་པ་ཡིན་ན་ཡང་འོ་ང་རང་ཚོ་ད་དེ་འདྲ་འདི་གསུང་དགོས་རེད་བ། ག་རེ། དེ་འདྲ་འདི་ཡོད་བ། རྣམ་འདྲེན་ཤཱཀྱ་བཞི་པའི་བསྟན་པ་ལ་ཡིན་ན་ཡང་། རིན་ཆེན་ཤེལ་གྱི་ཕྲེང་བ་བརྒྱ་རྩ་གཅིག་ལེགས་པར་ཕུལ་ཏེ་བྱང་ཆུབ་སེམས་མཆོག་བསྐྱེད་ཟེར་བྱས་ནས་གསུང་ཡ་ནང་བཞིན་རེད་བ། འོ་ཐོག་མ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དེ་ལ་བྲམ་ཟེ་གི་བུ། འོ་བྲམ་ཟེ་གི་བུ་གཅིག་བྱས། བྲམ་ཟེ་གི་བུ་དེ་ནི་ཡ་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞུགས་ཡོང་བའི་སྐབས་དེ་ནི་དགེ་སློང་ དགེ་སློང་པདྨའི་ངང་ལྡན་ཟེར་བྱས། འོ་དེ་འདྲའི་ཅིག་གི་མཚན་གསོལ་ཡིན་པ་རེད། ཨ་ནི་ཁོ་རང་སངས་རྒྱས་ཀྱི་སྐུ་མདུན་ལ་ཡ་ད་ཅིག་ཆོས་ཞུས་དེ་འདྲས་བྱས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་མ་འོངས་པ་ན་ཨ་ནི་ད་ཅིག་བོད་གངས་ཅན་གྱི་མ་འོངས་པ་ན་ད་བྱང་ཕྱོགས་འདི་ལ་ཨ་ནི་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་བའི་ཨ་ནི་བའི་སྔགས་ཀྱི་ཆོས་ཚུལ་འདི་ཚོའི་ཐོག་ལ་ཡ་ཨ་ནི་དར་སྤེལ་བྱེད་མཁན་སུ་ཡོད་པ་ཟེར་བྱས་ནས་ཡ་བཀའ་འདྲི་ཞུས་ཡོང་དུས། འོ་དེ་ནས་བྲམ་ཟེ་གི་བུ་རེད་བ། དགེ་སློང་པདྨའི་ངང་ལྡན་ཞུ་མཁན་དེ་ནི་ཁོ་རང་གིས་ད་ངས་དེ་འདྲས་བྱེད་ནུས་པ་ཟེར་བྱས་ནས། འོ་དེ་འདྲས་བྱས་ཡ་ཁས་ལེན་གནང་། དེ་འདྲས་བྱས་པའི་ད་ལོ་རྒྱུས་ཡོད་རེད་བ། འོ་དེ་འདྲའི་གནང་དུས་ཙམ་པ་ནས་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་ཞེ་པོ་ཅིག་ཡ་དགྱེས་པོ་བྱུང་། ལྷག་དོན་དུ་ཨ་ནི་ད་ལྟ་བྲམ་ཟེའི་བུ་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་རིན་པོ་ཆེ་ཤེལ་གྱི་ཕྲེང་བ་རེད་བ། འོ་ཤེལ་གྱི་ཕྲེང་བ་100་ཅིག་ཡ་ཕུལ། ཨ་ནི་མ་འོངས་པ་ན་ད་ཅིག་དེ་འདྲའི་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་ཕྱི་ཞུ་ནུས་པ་འོ་དེ་འདྲའི་ཡོང་ཡ་གི་ཐུགས་སྨོན་རྒྱ་ཆེན་གནང་དེ་འདྲས་གནང་བ་རེད། དེ་དང་དུས་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་ཀླུ་ཡི་རྒྱལ་པོ་མ་དྲོས་པས་ཀྱིས་གནང་བཞག་པའི་གི་ཆོས་དུང་དཀར་པོ་ཅིག་ཡོད་རེད་བ། ཆོས་དུང་དཀར་པོ་དེ་ད་ཁྱེད་རང་མ་འོངས་པ་ན་ནི་རྦད་དེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་ཨ་ནི་རྦད་དེ་ཡར་འཕེལ་རྒྱས་པར་བྱེད་པའི་རྟེན་འབྲེལ་གྱི་ཁྱད་པར་ཅན་ཡོད་ཟེར་བྱས་ནས། ཆོས་དུང་དཀར་པོ་འདི་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཁ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་ཁྱེའུ་འོ་དེ་ལ་མར་གནང་། འོ་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད་བ། ད་ཕྱིས་སུ་ཨ་ནི་ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། གང་ལྟར་འབྲས་སྤུངས་ལ་མཇལ་རྒྱུ་ཡོད་བསྡད་མཁན་ང་རང་ཚོ་གི་འབྲས་སྤུངས་ཚོགས་ཆེན་གྱི་ཚོགས་དུང་དེ་ཡང་ཨ་ནི་རྦད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེད་དུ་མོའུ་འགལ་གྱི་བུ་ལ་མངགས་བྱས་ནི་འགོག་པ་རི་ལ་གཏེར་དུ་སྦས། ཕྱིས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་གཏེར་ནས་མར་བཞེས། འོ་དེ་འདྲ་བྱས་པའི་གི་ད་རྣམ་ཐར་འོ་ངོ་མཚར་བ་དེ་འདྲས་བྱས་ནས་ཡོད་བསྡད་པ་དེ་འདྲ་རེད། ད་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཡིན་པ་ཡིན་ན་ཡང་ད་ང་ཚོས་འདི་འདྲའི་བཤད་སྲོལ་ཡོད་རེད། ག་རེ་ཟེར་དགོས་རེད། བོད་གངས་ཅན་གྱི་ལྗོངས་ལ་བྱོན་བསྡད་མཁན་གྱི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པའི་ནང་ནས། ད་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་བྱས་ནས་གསུངས་ཡོང་དུས་ཙམ་པ་ནས། ད་སངས་རྒྱས་ཀྱི་བསྟན་པ་ལ་ལྷག་པར་དུ་བྱ་བ་བྱེད་མཁན་དེ་ཚོ་གང་ག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ག་ནང་བཞིན་དེ་ཚོའི་ས་ཐོབ་ཀྱི་སེམས་དཔའ་དེ་ཚོ་གི་ལུང་བསྟན་བྱས་ནས་འོ་དེ་འདྲ་སེ་གནང་གི་ཡོད་ཡིན་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ང་ཚོ་ལང་ཀར་གཤེགས་པའི་མདོ་རེད། ཨ་ནི་དེ་ག་ནང་བཞིན་ག་རེ་ན་དྲི་མ་མེད་པའི་མདོ་འདྲ་པོ་དེ་འདྲ་དང་། མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཟེར་ཡ་འོ་དེ་འདྲའི་གི་ནང་ལོགས་ལ་སངས་རྒྱས་རང་ཉིད་ཀྱིས་ལུང་མང་པོ་བསྟན་བྱས་དེ་འདྲ་སེ་གནང་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་སྡེ་ལང་ཀར་གཤེགས་པ་ནང་ལོགས་ལ་ག་རེ་ཟེར་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ལུང་བསྟན་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ནི་མྱ་ངན་འདས་གྱུར་ན། ས་ཡི་སྟེང་འདི་སྟོང་གྱུར་ན། ཁྱོད་ཉིད་བྱེ་བའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཟེར་བྱས་ནས་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མྱ་ངན་ལས་འདས་པའི་རྗེས་ནི་སངས་རྒྱས་ཀྱི་བསྟན་པ་ཉམས་མེད་དུ་མར་འགྲོ་བའི་སྐབས་དེ་འདྲས་ལ་ནི་རྦད་དེ་ད་འཇམ་དཔལ་རྩ་རྒྱུད་གསུང་ས་དེ་རྗེ་བཙུན་འཇམ་དཔལ་ག་རེ་ཟེར་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་ལ་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་མར་གསུངས་བཞག་པ་ཆགས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་འཇམ་དཔལ་ཁྱོད་རང་གི་སྤྲུལ་པ་འོ་འདི་འདྲས་ཅིག་ནི་རྦད་དེ་ཁྱོད་རང་སྐྱེ་བ་ལེན་བྱས་ནས་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་མཛད་པ་མཛད་ཀྱི་རེད། དེ་མ་ཚད་ནི་ཁྱེད་རང་གི་དགོན་པ་ཅིག་དགོན་པ་རེད་བ། ག་རེ་ཟེར་དེ་ཚེ་མགོན་ཆེན་རབ་དགའ་བ་ཟེར་བྱས་ནས་དགའ་ལྡན་གྱི་མཚན་སྒྲ་ཅིག་སྨོས་བྱས་ནས་འོ་འདི་འདྲའི་ཁྱེད་རང་གི་ཕྱག་བཏབ་ཡ་ཡོང་གི་རེད་ཟེར། འདི་ག་བ་ལ་ཡོད་རེད་ཟེར་ན། གནས་འདི་བྱང་ཕྱོགས་ཁ་བ་ཅན་ལ་ཡོད་པ་ཡིན། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་ཟེར་འོ་འདི་འདྲའི་གི་ལུང་དུ་བསྟན། འོ་འདི་འདྲས་སུ་བྱས་གནང་ཡིན་པ་རེད། ད་དེས་མ་ཚད་ད་བོད་གངས་ཅན་གྱི་ལྗོངས་ལ་ད་ང་རང་ཚོ་ད་མཁས་ཤིང་གྲུབ་པའི་དབང་ཕྱུག་ཆེན་པོ་ཨ་ནི་ཨོ་རྒྱན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་སྐུ་བྱང་འོ་འདི་འདྲའི་ནང་ལོགས་ལ་ལུང་བསྟན་པ་འདི་ཞེ་དྲག་མང་པོ་ཡོད་རེད་རོ། འོ་འདི་འདྲའི་སློབ་དཔོན་རིན་པོ་ཆེའི་སྐུ་བྱང་ནང་ལ་ག་འདྲས་གསུངས་ཤག་ཟེར་ན། འདི་ལྟར་ཉོན་ཅིག་རྒྱལ་པོ་དད་པ་ཅན། སངས་རྒྱས་འཇིག་རྟེན་དོན་དུ་ཉེ་བར་འཁོར། མྱ་ངན་འདས་ཚེ་ཨུ་གུཔྟ་ཞེས་བྱ། གྲོང་ཁྱེར་དགའ་རུ། གྲོང་ཁྱེར་དགའ་རུ་བྷ་ཝ་བྷན་དྲ་གྲགས། ཤར་ཕྱོགས་རྒྱ་ནག་ཡུལ་དང་ཉེ་བའི་ཆར། དགེ་སློང་ཤཱཀྱའི་དགེ་སློང་བློ་བཟང་ཞེས་བྱ་འབྱུང་ཟེར་བྱས་ནས་རེད་བ། མ་འོངས་པ་ན་ད་ཅིག་སངས་རྒྱས་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་ན་ཤར་ཕྱོགས་རྒྱ་ནག་གི་ཡུལ་དང་ཉེ་བའི་གི་ས་ཆ་འོ་འདི་འདྲས་ལ་ནི་ཁྱེད་རང་ནི་སྐྱེ་བ་ལེན་གི་རེད་ད། སྐྱེ་བ་ག་རེ་ལེན་གི་རེད་ཟེར་ན། དགེ་སློང་བློ་བཟང་ཟེར་ཡ་ཅིག་གི་ནི་མིང་ལ་སྐྱེ་བ་ལེན་གི་རེད་ད་ཟེར་བྱས་ནས་སློབ་དཔོན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་འོ་འདི་འདྲས་ཟེར་བྱས་ནས་ལུང་དུ་བསྟན་པ་དེ་འདྲས་སུ་ཆགས་ཀྱི་ཡོད་རེད། ད་དེ་འདྲའི་སྐུ་འཁྲུངས་པའི་ལུང་དེ་འདྲས་སུ་བསྟན་བྱས་ནས་ད་བསྟན་པ་ལ་ཡ་ནི་བྱ་བ་ག་འདྲས་བྱེད་ཀྱི་རེད་ཟེར་ནས་འདི་ག་རེ་ལུང་བསྟན་ཡོད་རེད་ཟེར་ན། ཡང་སློབ་དཔོན་རིན་པོ་ཆེའི་སྐུ་བྱང་ནང་ལོགས་ལ། རྒྱལ་བའི་སྲས་པོ་གྲགས་པའི་མཚན་ཅན་དེ། ཤཱཀྱའི་རྒྱལ་པོའི་ལོངས་སྤྱོད་རྫོགས་སྐུར་འགྱུར། ཕ་རྒྱུད་ཟབ་གནད་ཕྲ་མོའི་རྣལ་འབྱོར་དང་། སྐལ་བཟང་གདུལ་བྱ་མང་པོ་སྨིན་གྲོལ་མཛད། ཞིང་དེ་སྐུ་ཡི་བཀོད་པ་ལེགས་བསྡུས་ནས། ངོ་མཚར་རྨད་བྱུང་བཀོད་པའི་འཇིག་རྟེན་དུ། རྒྱལ་བ་སེང་གེ་ང་རོ་མངོན་འཚང་རྒྱ་ཟེར་བྱས་ནས་རེད་བ། གང་ལྟར་འཛམ་བུ་གླིང་འདི་ན་སྐུ་ཡི་མཚན་དཔེ་བཞེས་ཚར་བའི་རྗེས་དེ་ཨ་ནི་ད་ཁྱེད་རང་གི་གང་ལྟར་ད་ག་ཟེར་དགོས་རེད། བོད་གངས་ཅན་གྱི་ལྗོངས་འདི་ནང་ལོགས་ལ་ཨ་ནི་ ད་རྒྱལ་སྲས་བྱང་ཆུབ་སེམས་དཔའི་རྣམ་ཐར་རྨད་དུ་བྱུང་བ་འདི་འདྲའི་ལ་ནི་ཁྱེད་རང་གིས་མཛད་པ་མཛད་ཀྱི་རེད། མ་ཟད་ཨ་ནི་ལྷ་ས་ལ་ཡོད་དེ་ད་ང་རང་ཚོ་ཇོ་བོ་ཤཱཀྱ་མུ་ནེ་ཡིན་པ་ཡིན་ན་ཡང་སྤྲུལ་སྐུའི་རྣམ་ཅན་ལོངས་སྐུའི་རྣམ་ཅན་ལ་ཚུར་བསྒྱུར་ཡ་དེ་འདྲས་གནང་གི་རེད། མདོ་སྔགས་གཉིས་ཀྱི་མདོ་ད་མདོ་དང་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་ཟབ་གནད་མང་པོའི་ཐོག་ལ་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་དེ་འདྲས་མཛད་ཀྱི་རེད། དེ་ཡིས་མ་ཚད་ཨ་ནི་གདུལ་བྱ་སྐལ་བ་དང་ལྡན་པ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་འགོད། འོ་དེ་འདྲས་གནང་གི་རེད། ཨ་ནི་མ་འོངས་པ་ཨ་ནི་ངོ་མཚར་རྨད་དུ་བྱུང་བའི་འཇིག་རྟེན་སངས་རྒྱས་ཨ་ནི་རྒྱལ་བ་སེང་གེ་ང་རོ་ཞེས་བྱ་བའི་གི་ཨ་ནི་ག་ཟེར་དགོས་རེད། རྒྱལ་བ་སེང་གེ་ང་རོ་གི་ཨ་ནི་ངོ་བོ་ལ་མངོན་པར་འཚང་རྒྱ་འགྲོ་གི་རེད་ཅེས་འོ་དེ་འདྲས་ལུང་དུ་བསྟན་དེ་འདྲས་གནང་ཡོད་རེད། ད་རྗེས་འཇུག་གི་སློབ་བུ་འདི་ཚོ་ཡིན་པ་ཡིན་ན་ག་འདྲས་ཡོང་གི་རེད་ཅེས་ནས་འདིའི་ལུང་བསྟན་ག་འདྲས་གནང་བཞག་ཟེར་ན། འདི་ཡང་པདྨ་བཀའ་ཆེམས་ཀྱི་ནང་ལོགས་ལ། འཇམ་དབྱངས་སྤྲུལ་པའི་གདུལ་བྱ་བསྟན་པའི་བདག་མདོ་སྔགས་བསྟན་འཛིན་བློ་བཟང་གྲགས་པ་ཞེས། མི་རབས་བརྒྱད་དུ་མདོ་སྔགས་རྒྱས་པར་སྟོན། ཞིང་དེར་འདས་ནས་བྱམས་པའི་དྲུང་དུ་འགྲོ། དེ་ཡི་བརྒྱུད་འཛིན་ཚེ་གཅིག་སངས་རྒྱས་ཡིན། ཞེས་འོ་དེ་འདྲ་ཞེས་ལུང་དུ་བསྟན། ད་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ངེས་པ་དོན་ལ་རྗེ་བཙུན་འཇམ་དབྱངས་ཀྱི་སྐུ་ཡི་རྣམ་སྤྲུལ་ཡིན་བསྡད་པ་དང་། ཨ་ནི་དེ་ཡང་ཨ་ནི་ཅིག་གི་ད་མདོ་སྔགས་ཀྱི་ད་ཆོས་ཚུལ་ཟབ་ཞིང་རྒྱས་པ་འདི་འདྲ་ཞིག་བྱས་ནས་མར་གནང་བྱས་ནས་དེ་ཡི་གདུལ་བྱ། དེ་ཡི་གདུལ་བྱ་དེ་རྣམས་ཨ་ནི་ཅིག་གི་ཚེ་གཅིག་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡག་གི་འོ་འདི་འདྲའི་གི་བརྒྱུད་འཛིན་འདི་འདྲ་ཡོང་གི་རེད། འོ་ད་འདི་འདྲ་བྱས་ནས་ལུང་དུ་བསྟན་འདི་འདྲ་གནང་ཤག་འོ་འདི་འདྲ་ཡིན་དུས་ད་གང་ལྟར་འོ་འདི་འདྲའི་གི་རྒྱལ་བའི་གི་ལུང་གིས་ཟིན་བསྡད་པའི་གི་ཨ་ནི་ད་མཁས་གྲུབ་རེད་བ། མཁས་ཤིང་གྲུབ་པའི་མཁས་གྲུབ་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ནས་ཞུས་བསྡད། ད་འདི་གི་ད་དེ་རིང་དགོངས་རྫོགས་འཁེལ་གྱི་ཡོད་པ་ཡིན་དུས་དགའ་ལྡན་ལྔ་མཆོད་ཟེར་བྱས་ནས་ང་རང་ཚོ་འདི་སྲུང་བརྩི་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་བྱས་མཚན་དེ་ལ་ཡང་ང་རང་ཚོ་ཙོང་ཁ་པ་ཙོང་ཁ་པ་ཟེར་བྱས་ནས་ཡོད་བསྡད་ཅིག་འོ་དེ་འདྲ་རེད་འདུག་བ། ད་འདི་ཙོང་ཁ་པ་ཟེར་ཡ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གང་དུ་འཁྲུངས་པའི་གནས་རེད་བ། ཤར་ཕྱོགས་ཙོང་ཁའི་ཡུལ་ཟེར་བྱས་ནས་ད་ཡོངས་གྲགས་ལ་ད་དེང་སང་ཡིན་པ་ཡིན་ན་སྐུ་འབུམ་ཟེར་བྱས་ནས་ཞུས་གནང་གི་འདུག་བ། འོ་འདིར་སྐུ་འཁྲུངས་པ་བྱས་དེ་འདྲ་ཟེར་ཆགས་ཀྱི་ཡོད་རེད། གང་ལྟར་འདི་འཁྲུངས་པའི་སྐབས་དེ་ལ་སྐུ་འབུམ་ཟེར་བྱས་ནས་མཚན་ཐོགས་ཡ་འདི་ག་འདྲ་རེད་ཤག་ཞུས་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡ་ནི་ད་ཡུམ་གྱི་ལྷུམས་སུ་ནས་མར་སྐུ་བལྟམས་པའི་སྐབས་དེ་སྐུ་ཡི་ལྟེ་བ་ཅིག་ཡོད་རེད་བ། འདི་མར་བཅད་པའི་སྐབས་དེ་ལྟེ་བ་ནས་ཁྲག་ཅིག་མར་བྱུང་། འདི་ཁྲག་འདི་བྱུང་བའི་ཁྲག་འདི་མ་གི་ས་ལ་བབས་ས་དེ་ནས་ནི་ཤིང་སྡོང་ཅིག་ཡར་འཁྲུངས་ཅིག་ཤིང་སྡོང་འདི་གི་སྐབས་ལ་ནི་ཨ་རང་བྱོན་དང་དེ་ག་ནང་བཞིན་རྒྱལ་བ་སེང་གེ་ང་རོའི་སྐུ། འོ་འདི་འདྲའི་ནི་བསམ་གྱིས་མི་ཁྱབ་པ་འདི་འདྲའི་འོ་འདི་གི་སྟེང་ནས་འཁྲུངས། འོ་འདི་འདྲ་ཟེར་གནང་བ་ཡིན་ཙང་ཨ་ནི་ལོ་མའི་སྒང་ལ་ད་རྒྱལ་བ་འོ་འདི་འདྲའི་གི་སངས་རྒྱས་ཀྱི་སྐུ་མང་པོ་བྱུང་བསྡད་པ་ཡིན་ཙང་ཨ་ནི་སྐུ་འབུམ་ཟེར་བྱས་ནས་འོ་མཚན་ཐོགས་རྒྱུ་ཡོད་བསྡད་པ་འོ་འདི་འདྲ་ཆགས་ཡིན་པ་རེད། ད་དེ་ནས་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ང་རང་ཚོ་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་རིགས་གསུམ་མགོན་པོའི་གི་ད་རྣམ་སྤྲུལ་ཡིན་བསྡད་པ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ང་རང་ཚོ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས་གསོལ་འདེབས་གསུང་གི་ཡོད་པ་དེ་ནང་བཞིན་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་རིགས་གསུམ་མགོན་པོའི་རྣམ་སྤྲུལ་ཡིན་བསྡད་པ་དེ་འདྲས་གསུང་གི་ཡོད་རེད་བ། ད་འདི་ཡིན་པ་འདི་ཨ་ནི་ད་ཐོག་མར་སྐུ་བལྟམས་པའི་སྐབས་ཉིད་ནས་རེད་བ། ཐོག་མར་སྐུ་བལྟམས་པའི་སྐབས་ཉིད་ནས་ལྷུམས་སུ་ག་ས་ཡུམ་གྱི་ལྷུམས་སུ་ཞུགས་པའི་སྐབས་ཉིད་ནས་ཡབ་ཡུམ་གཉིས་ལ་ད་གཟིགས་རྣམ་འདྲ་མ་འདྲ་དེ་འདྲས་བྱུང་དེ་འདྲས་ཡིན་པ་རེད། ཐོག་མཚམས་གཅིག་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པའི་གི་ད་ཡུམ་ལ་རྨི་ལམ་ག་རེ་བྱུང་བ་རེད་ཟེར་ན། ད་ཡུམ་ལ་ཡ་ནི་སྤྱན་རས་གཟིགས་ཡིན་ཟེར་མཁན་གཅིག་གིས་ཚུར་ཡོང་བྱས་ཨ་ནི་ཡུམ་གྱི་ཁོག་པའི་ནང་ལ་ཡ་འཛུལ་འགྲོ་བ་འདྲ་བོ་དེ་འདྲས་ཅིག་གི་སྣང་བ་ཅིག་བྱུང་། དེ་སྣང་བ་དེ་བྱུང་དུས་ཙམ་པ་ནས་ལམ་སང་ཨ་ནི་གཡས་གཡོན་གྱི་ཁྱིམ་ཚང་གཡས་གཡོན་གྱི་ཁྱིམ་མཚེས་ལ་ཡོད་བསྡད་མཁན་དེ་ཚོ་ཡར་ཡོང་བྱས་ནས་ཁྱེད་རང་ཚོ་ནང་ལ་གཅིག་འགྲོ་སོང་ད། ཁྱོད་རང་ཚོ་ནང་ལ་ཡར་སྤྱན་རས་གཟིགས་ཕེབས་སོང་། ང་ཚོ་ལ་མཇལ་ཁ་གནང་རོགས་གནང་ཟེར་བྱས་ནས་འོ་དེ་འདྲས་ཀྱི་ག་ཟེར་དགོས་རེད། མི་དེ་འདྲས་མི་ཚོགས་མང་པོ་ཅིག་ཡར་སླེབས་ཡོང་དུས་ཙམ་པ་ནས་ཡུམ་རྦད་དེ་ད་གཉིད་ལམ་ནང་ལོགས་ལ་ཅིག་ཐུགས་ཡིད་མ་ཆེས་པ་འདྲ་བོ་བྱུང་དུས་ཨ་ནི་ཡུམ་གྱི་ཐུགས་ཀ་ནས་ཨ་ནི་རྦད་དེ་སྒོ་ཕྱེ་བ་ནང་བཞིན་བྱས་ནས་སྤྱན་རས་གཟིགས་མར་ད་སྤྱན་རས་གཟིགས་ཀྱི་རྣམ་པ་ལ་ནི་ང་བསྡད་ཡོད་ཟེར་འོ་དེ་འདྲས་ཅིག་བྱུང་བའི་གི་ད་གཉིད་ལམ་དེ་འདྲས་བྱུང་ཡིན་པ་རེད། ཨ་ནི་ད་དེ་དང་དེ་འདྲ་བ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དེ་ཡང་ཨ་ནི་རྗེ་རིན་པོ་ཆེ་གི་ད་ཡབ་དེ་ལ་ཨ་ནི་མནལ་ལམ་ནང་ལོགས་ལ་ད་གང་ལྟར་རྒྱ་ནག་རི་བོ་རྩེ་ལྔ་ནས་ཡིན་ཟེར་མཁན་དགེ་སློང་ད་རྒྱ་ཡི་དགེ་སློང་ཟེར་དགོས་རེད་བ། པོ་ཏི་བསྣམས་བསྡད་པ་དེ་འདྲས་ཅིག་ཕེབས་བྱས་ནས་ད་ང་ལ་གནས་ཚང་གཡར་རོགས་གནང་ཨ་ནི་དེ་འདྲས་ཟེར་ལབ་ནས་ད་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ཁོ་རང་ཚོའི་གི་ད་ཡབ་གཞིས་ཀྱི་ནང་ལོགས་ལ་ཡར་གཟིམ་ཆུང་ནང་ལོགས་ཡར་ཕེབས་མཆོད་ཁང་ནང་དུ་བཞུགས། འོ་དེ་འདྲས་སུ་བྱོན་པའི་གི་གཉིད་ལམ་བཏང་བ་རེད། ད་འདི་གཉིད་ལམ་འདི་གི་དོན་དག་ག་རེ་རེད་ཟེར་ན། རྒྱ་ནག་རི་བོ་རྩེ་ལྔ་རི་བོ་རྩེ་ལྔ་ཟེར་ཡ་འདི་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་རེད་བ། འོ་འདི་ནས་བྱུང་བའི་གི་ད་བཙུན་པ་འདི་ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་བསྡད་པ། འོ་འདི་འདྲས་སུ་བྱས་ནས་ད་ལུང་བསྟན་ག་ས་རྨི་ལམ་གྱི་ངོས་ནས་ཡིན་ན་ཡང་འདི་འདྲས་སུ་གྲུབ་ཐུབ་ཡ་འདི་འདྲས་བྱུང་ཡིན་པ་རེད། ཨ་ནི་དེ་དང་དུས་མཚུངས་ཡང་ཡབ་ལ་ཡ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནས་གསང་བདག་ཕྱག་ན་རྡོ་རྗེ་ཡིན་པའི་ ད་ཅིག་རྨི་ལམ་གྱི་མཚན་མ་ག་རེ་བྱུང་བ་རེད་ཞུས་ན། ཨ་ནི་ད་ཡབ་ཀྱི་ཨ་ནི་གཟིགས་རྣམ་ནང་ལོགས་ལ་རེད་བ། ཨ་ནི་ག་ཟེར་དགོས་རེད། ལྕང་ལོ་ཅན་གྱི་གནས་མཆོག་ཟེར་དུས་འདི་རེད་བ། ང་རང་ཚོ་ཕྱག་ན་རྡོ་རྗེ་གི་ད་ཞིང་ཁམས་རེད་བ། དེ་ནས་ཨ་ནི་རྦད་དེ་རྡོ་རྗེ་དཔེ་ཆེན་པོ་ཅིག་ཚུར་ཡོང་བྱས་ནས་ཡུམ་གྱི་ལྷུམས་སུ་ཕར་ཞུགས། འོ་འདི་འདྲས་སུ་བྱུང་བའི་གི་རྨི་ལམ་འོ་འདི་འདྲས་བྱུང་ཡིན་པ་རེད། ད་འདི་གི་གང་ལྟར་ཡབ་ཡུམ་གཉིས་ལ་ཡ་ཨ་ནི་རིགས་གསུམ་མགོན་པོའི་གི་སྤྱན་རས་གཟིགས། ཨ་ནི་ད་ག་ནང་བཞིན་འཇམ་པའི་དབྱངས་ཕྱག་ན་རྡོ་རྗེ། འོ་འདི་འདྲའི་གསུམ་ཀ་གི་རྨི་ལམ་མ་འདྲ་འདི་འདྲས་ཀྱི་དག་སྣང་བྱུང་། གཟིགས་སྣང་བྱུང་། འོ་འདི་འདྲས་ཡིན་པ་རེད། ད་འདི་གི་གང་ལྟར་འོ་རིགས་གསུམ་མགོན་པོའི་རྣམ་འཕྲུལ་ཡིན་པ་འོ་འདི་འདྲས་སུ་བྱས་ནས་ད་ཡོངས་གྲགས་ལ་གསུངས་བསྡད་ཡོད་རེད། ད་ཡབ་འདི་ལ་ད་ནམ་རྒྱུན་མཚན་འདི་ལ་ཡོངས་གྲགས་ལ་ག་རེ་ཞུ་གི་འདུག་ཟེར་ན། དར་ཁ་ཆེ་ཀླུ་འབུམ་རྒྱལ་ཟེར་བྱས་ནས་གསུང་གི་འདུག་ཨ་ནི་ཡུམ་དེ་ལ་ཡུམ་ཤིང་མོ་བཟའ་ཨ་ཆོས་ཟེར་བྱས་ནས་ད་ཡོངས་གྲགས་ལ་ཤིང་བཟའ་ཨ་ཆོས་ཟེར་བྱས་ནས་འོ་འདི་འདྲ་གསུང་གནང་གི་འདུག་འོ་འདི་འདྲ་རེད་ཤག་ད་དར་ཁ་ཆེ་ཟེར་ཡ་དེ་ཡང་དར་ཁ་ཆེ་ཟེར་ཡ་དེ་དཔོན་པོ་གི་མི་རྒྱུད་ཅིག་ཡིན་པ་སོང་ཙང་ཨ་ནི་དཔོན་པོ་དེ་ལ་དར་ཁ་ཆེ་ཟེར་བྱས་ནས་ད་ཡ་མ་གཏོགས་མཚན་དངོས་གནས་འདི་ད་ཀླུ་འབུམ་རྒྱལ་ཟེར་ཡ་དེ་ཡིན་པ་རེད། འོ་འདི་འདྲ་ཡང་ཅིག་མཁྱེན་དགོས་ཡ་གནད་འགག་ཆེན་པོ་རེད་འདུག་ཨ་ནི་ད་ཡབ་ཡུམ་གཉིས་ལ་སྲས་དང་སྲས་མོ། བསྡོམས་ཡོང་དུས་ཙམ་པ་ནས་སྲས་ལྔ་དང་ནི་སྲས་མོ་གཅིག་བྱས་དྲུག་བྱུང་བའི་ནང་ནས་ད་རྗེ་རིན་པོ་ཆེ་འདི་སྲས་བཞི་པ་བྱས་འོ་དེ་འདྲས་ཆགས་ཀྱི་ཡོད་ཡིན་པ་རེད། ད་ཆུང་དུས་སྐབས་ནས་རྗེ་རིན་པོ་ཆེ་ད་བཞུགས་གནས་ཀྱི་གནས་ད་ལྟ་འདི་ལ་ཡ་ཉེ་འཁོར་དུ་ལ་ད་འདི་ཡོད་རེད། ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ནས་ཞུ་མཁན་འོ་ཁོང་གི་ད་དགོན་པ་བྱ་ཁྱུང་དགོན་པ་ཞུ་གི་རེད་བ། འོ་འདི་ཉེ་འཁོར་ཅིག་ལ་ཡོད་ཡིན་པ་རེད། ཆོས་རྗེ་དོན་གྲུབ་རིན་ཆེན་འདི། རྩ་བའི་ད་ཆོས་རྗེ་དོན་གྲུབ་རིན་ཆེན་རང་ཉིད་ལ་ཡིན་པ་ཡིན་ན་ཡང་མཚོན་ན་ཡང་མངོན་ཤེས་ལ་མཁྱེན་པ་མེད་ག་ས་མངོན་ཤེས་ལ་ཐོགས་པ་མེད་བསྡད་པ་འདི་འདྲའི་གི་ད་བླ་མ་བསམ་གྱིས་མི་ཁྱབ་པ་ཞིག་ཡོད་བསྡད་པ་བྱས། ཨ་ནི་ཁོ་རང་གི་ཡིན་པ་ཡིན་ན་ཡང་རྒྱུད་འཛིན་གང་དང་གང་ཡོང་གི་རེད་ཟེར་ནས་སྔ་མ་ནས་དཔྱད་པ་བྱས་ཡོང་དུས་ཙམ་པ་ནས་འོ་འདི་འདྲའི་གི་ད་ཅིག་ཁྱིམ་ཚང་འདི་ལ་རེད་བ། ཁྱིམ་ཚང་འདི་ལ་སྤུ་གུ་གཅིག་ཡོང་རྗེས་སྤུ་གུ་འདི་ད་ཁོ་རང་གི་རྒྱུན་འཛིན་ཐུབ་མཁན་གྱི་ད་ཧ་ལས་པའི་མཁས་པ་ཆེན་པོ་ཆགས་ཀྱི་ཡོད་པ་འདི་ལུང་བསྟན་མང་པོ་ཅིག་གི་ཐོག་ནས་ཁོ་རང་ལ་འདི་འདྲའི་གི་ལུང་བསྟན་ཡོད་བསྡད་པ་བྱས། འདི་འདྲ་ཡིན་དུས་རྗེ་རིན་པོ་ཆེ་མ་འཁྲུངས་པའི་སྔོན་ནས་ཡང་ད་ཡབ་ལ་ཁྱོད་རང་ལ་སྤུ་གུ་འདི་འདྲ་ཞིག་སྐྱེ་གི་རེད་ཟེར། ཨ་ནི་རྗེས་མ་དེ་སྤུ་གུ་འདི་སྐྱེས་སོང་ན་ང་ལ་སྤྲད་དགོས་རེད་ད་ཟེར་བྱས། འོ་འདི་འདྲའི་གི་ཆུང་ཆུང་སྒང་ནས་མངགས་ཆ་བྱས། འོ་འདི་འདྲའི་གནང་བའི་གི་ད་ལོ་རྒྱུས་གསུང་གི་ཡོད་རེད་བ། ཨ་ནི་ད་སྔོན་མ་སྤུ་གུ་མར་སྐྱེ་བའི་སྐབས་དེ་ལ་ནི་རྗེ་རིན་པོ་ཆེ་ལ་ཡང་མཚན་གནང་ཡ་དེ་ཡང་ཁོང་གིས་ནི་ཀུན་དགའ་ཟེར་བྱས་ནས་མཚན་གནང་། འོ་འདི་འདྲའི་བྱོན་པའི་ད་ལོ་རྒྱུས་ཡོད་རེད། དེ་ནས་ད་རྗེ་རིན་པོ་ཆེ་ཡར་ཅིག་ནར་ཡར་སོན་བྱས་ནས་དགུང་ལོ་3་ཕེབས་པའི་སྐབས་དེ། ད་ཡོངས་གྲགས་ལ་འདི་གསུང་གི་ཡོད་རེད་བ། ང་རང་ཚོ་ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་ཟེར་བ། ཀརྨ་རོལ་པའི་རྡོ་རྗེ་མར་རྒྱ་ནག་ཏུ་ཕེབས་པའི་གི་ལམ་ཞོར་ལ་ཕ་གིའི་ལུང་པ་དེ་ལ་ཕེབས། ནི་ཀརྨ་པའི་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས། དགེ་བསྙེན་གྱི་སྡོམ་པ་ཞུས་ཡོང་དུས་ཙང་མཚན་དེ་ལ་ཀུན་དགའ་སྙིང་པོ་ཟེར་བྱས་བྱས། ད་རྗེ་རིན་པོ་ཆེ་ཐོག་མར་དགེ་བསྙེན་དུ་སྒྲུབ་པའི་མཚན་དེ་ཀུན་དགའ་སྙིང་པོ་ཟེར་བྱས་འོ་དེ་འདྲས་སུ་བཏགས་གནང་ཡིན་པ་རེད། ཀརྨ་པ་སྐུ་ཕྲེང་བཞི་པ་གི་རེད་བ། འོ་དེ་ནས་ད་ཡབ་དང་ད་ཕ་གིའི་གཟིམ་ཁང་ལ་བཞུགས་བསྡད་པའི་སྐབས་དེ་ལ་ནི་ཅིག་ད་ཅིག་ཁ་སང་འབྲི་ཀློག་ལ་སོགས་པ་དེ་ཚོ་ཡག་པོ་བྱས་ནས་སྦྱངས་གནང་། ད་དགུང་ལོ་7་ཙམ་ཕེབས་པའི་སྐབས་དེ་ལ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་སྔོན་མ་ནས་ནང་ནས་ད་ཅིག་ག་ཟེར་དགོས་རེད། མགོ་ཡོད་ཟེར་བྱས་ནས་ལབ་པ་བྱས། ཨ་ནི་ནང་མི་གིས་ཡང་ཕར་ཅིག་གནང་ཡག་གི་ཐུགས་གཏན་འཁེལ་བསྡད་པ་སོང་ཙང་། ཨ་ནི་ཆོས་དགུང་ལོ་7་ཕེབས་པ་ན་ཨ་ནི་ཕར་དགོན་པ་ལ་ཡར་ཁྲིད། འོ་འདི་འདྲ་གནང་བའི་ལོ་རྒྱུས་གསུང་གི་ཡོད་རེད། ད་དེ་ནས་ཡང་དགོན་པ་ལ་ཁྲིད། ཨ་ནི་དགོན་པ་ལ་ཁྲིད་པ་ཙམ་མ་ཟད། ད་དགེ་ཚུལ་གྱི་རེད་བ། དགེ་ཚུལ་གྱི་སྡོམ་པ་དེ་འོ་ཐོག་མར་གནང་བྱས་དེ་འདྲ་ཞིག་བྱས་ཡིན་པ་རེད། དགེ་ཚུལ་གྱི་སྡོམ་པ་གནང་བའི་སྐབས་དེ་རྗེ་རིན་པོ་ཆེ་གི་མཚན་དེ་ལ་ད་དེང་སང་ཡོངས་གྲགས་ལ་ཞུས་བསྡད་ཡ་བློ་བཟང་གྲགས་པ་ཟེར་ཡ་གི་མཚན་དེ། འོ་དེ་དུས་རྗེ་རིན་པོ་ཆེ་ད་དགེ་ཚུལ་དུ་སྒྲུབ་པའི་སྐབས་ཀྱི་མཚན་དེ་གནང་ཡིན་པ་རེད། ད་འདི་ཡང་རྗེ་རིན་པོ་ཆེ་ལ་བློ་བཟང་གྲགས་པ་ཟེར་བྱས་ནས་གནང་ཡག་གི་མཚན་དེ་ཆགས་རབས་འདྲ་བོ་དེ་ག་འདྲ་རེད་ཞེས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཡང་བླ་མ་ཡིན་བསྡད་པའི་མཆིམས་བློ་བཟང་གྲགས་པ་ཟེར་བྱས་ནས་ཞུ་མཁན་ཅིག་ཡོང་གི་འདུག་འོ་མཆིམས་བློ་བཟང་གྲགས་པ་ཞུ་མཁན་དེ་ཁོ་རང་ལ་ཡ་སྔོན་མ་ད་རྒྱུད་འཛིན་ག་འདྲ་ཡོང་གི་རེད་ཟེར་ལབ་དུས་ཁྱེད་རང་ལ་རྒྱུད་འཛིན་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་འོ་འདིའི་རྒྱུད་འཛིན་འདི་ཨ་ནི་མི་ཚང་འདི་འདྲ་འདི་འདྲ་ནང་ལ་སྐྱེས་ཡོང་གི་རེད། ད་འདི་མར་སྐྱེས་སོང་ན་ད་འདི་གཅིག་གི་མཛད་པ་འཕྲིན་ལས་རྒྱས་ཡ་ལ་ཨ་ནི་ངེད་ཀྱི་མིང་འདི་ཁོ་ལ་བཏགས་ད། ཨ་ནི་འདི་ལ་གནད་འགག་ཆེན་པོ་ཅིག་ཡོད་ཟེར་འོ་དེ་འདྲས་བཀའ་གནང་སོང་། བཀའ་གནང་བ་སོང་ཙང་ཨ་ནི་མཆིམས་བློ་བཟང་གྲགས་པ་ཟེར་ཡ་གི་མཚན་ཅིག་ཡོད་རེད་བ། འོ་འདི་གི་ད་བློ་བཟང་གྲགས་པ་འདི་རྗེ་རིན་པོ་ཆེ་དགེ་ཚུལ་སྒྲུབ་པའི་སྐབས་ལ་རབ་བྱུང་གི་མཚན་ལ་གནང་བྱས། འོ་བློ་བཟང་གྲགས་པ་ཟེར། འོ་དེ་ནས་བཟུང་སྟེ་ད་རྗེ་རིན་པོ་ཆེ་གི་མཚན་དེ་བློ་བཟང་གྲགས་པ་ཟེར་བྱས་འོ་དེ་འདྲས་ཆགས་ཡིན་པ་རེད། དེ་ནས་ད་ཕ་གིའི་ག་ཟེར་དགོས་རེད། ད་ལྟ་ང་ཚོ་ཆོས་རྗེ་དོན་གྲུབ་རིན་ཆེན་ཡིན་པ་ཡིན་ན་མཁས་པ་བསམ་གྱིས་མི་ཁྱབ་པ། ལྷག་པར་དུ་ད་མཐུ་དང་ནུས་པ་ཞེ་པོ་ཡོད་བསྡད་མཁན། མངོན་ཤེས་ལ་ཡང་ཐོགས་པ་མེད་བསྡད་པ་འདི་འདྲས་ཅིག་ཡོད་བསྡད་པ་རེད། ཁོང་གི་སྐུ་མདུན་ནས་ནི་བདེ་མཆོག་ བདེ་མཆོག་དེ་འདྲ་དྲིལ་བུའི་བཀའ་དབང་དེ་ཚོ་དང་རེད་བ། ཨ་ནི་ཀྱེ་རྡོར་དང་ཨ་ནི་དེ་ག་ནང་བཞིན་ཐོག་མ་ཉིད་ནས་ད་ཅིག་འདི་འདྲས་ཀྱི་གསང་སྔགས་ཀྱི་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ལ་སོགས་པ་འདི་འདྲས་མང་པོ་གནང་ནས་གཞོན་ནུ་ཉིད་ནས་ད་རྦད་ག་ཟེར་དགོས་རེད། ཐུགས་ལ་ཡ་ད་རྦད་འདི་འདྲས་ཀྱི་ད་ཅིག་ཉམས་ལེན་གྱི་གནད་མང་པོ་ཅིག་ཆུང་ཆུང་སྒང་ནས་ཕར་གནང་བྱས། འོ་འདི་འདྲས་སེ་གནང་འདི་ག་ཟེར་དགོས་རེད། འདི་འདྲས་སེ་མཁས་པའི་གྲགས་པ་ཐོབ་བསྡད་པ་འོ་འདི་འདྲས་སེ་ཆགས་ཡིན་པ་རེད། ཆུང་ཆུང་སྒང་ཉིད་ནས། དེ་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཕ་གའི་སྤྱིར་བཏང་མདོ་སྨད་ཁུལ་ལ་དེ་དུས་དགོན་པ་དང་དེ་འདྲས་མང་པོ་ཡོད་རེད་རེད་བ། ཕ་གའི་བསླབ་པ་སློབ་གཉེར་སྐྱོན་ནས་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་བསླབ་པ་སློབ་གཉེར་གྱི་དེ་དུས་ལྟེ་གནས་འདྲ་བོ་དེ་མར་དབུས་ལ་ཞེ་པོ་ཅིག་གི་མར་དར་བྱས་འདི་འདྲས་ཡོད་བསྡད་པ་ཡིན་ཙང་། ད་བསླབ་པ་སློབ་གཉེར་སྐྱོན་ཡག་གི་ཆེད་དུ་མར་དབུས་ལ་ཕེབས་ཐུབ་ན་ཡག་པོ་འདུག་འོ་འདི་འདྲས་ཅིག་དགོངས། ད་ཁྱེད་རང་མར་དབུས་ལ་སློབ་གཉེར་བྱ་གར་འགྲོ་དགོས་རེད་ད་ཟེར་བྱས་ནས་འོ་འདི་འདྲས་སེ་མར་བཀའ་གནང་། ཨ་ནི་རྗེ་རིན་པོ་ཆེ་ཡིན་པ་ཡིན་ན་ཡང་མར་དབུས་ལ་ཕེབས་ཡག་གི་ཞལ་བཞེས་བྱས། འོ་འདི་འདྲས་ད་གནང་ཡིན་པ་རེད། ཨ་ནི་རྗེ་རིན་པོ་ཆེ་ཐོག་མར་འདི་ད་དགུང་ལོ་16ལོན་པའི་སྐབས་དེ་ཨ་ནི་དབུས་ཕྱོགས་ལ་མར་སློབ་གཉེར་སྐྱོན་གར་ཕེབས། འོ་འདི་འདྲས་སེ་གནང་ཡ་རེད། ད་རྗེ་རིན་པོ་ཆེའི་རྣམ་ཐར་ནམ་རྒྱུན་སྡོམ་འདྲ་བོ་བརྒྱབ་ནས་ཞུས་པ་ཡིན་པ་ཡིན་ན། འདི་གསུང་གི་འདུག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཨ་ནི་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འོ་འདི་འདྲས་གསུང་གི་ཡོད་པ་ནང་བཞིན། ད་རྗེ་རིན་པོ་ཆེ་བསླབ་པ་སློབ་གཉེར་རྒྱབ་ཡ་མགོ་དང་མ་སོང་ན་བཙུགས་ཡ་དེ་དགུང་ལོ་16ནས་བྱས་བྱས་ནས་བཙུགས། ད་ག་ཟེར་དགོས་རེད། མར་དབུས་ལ་མར་ཕེབས་ཡ་དེ་དགུང་ལོ་16ནས་བྱས་བྱས་ནས་མར་བཙུགས། ཨ་ནི་དབུས་ལ་ཐོག་མར་ཕེབས་པའི་སྐབས་དེ་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མར་བཏང་གནང་པའི་སྐབས་དེ་སྙེ་ཐང་པ་བཀྲ་ཤིས་སེང་གེས་འོ་ཁོང་སྐུ་མདུན་ལ་མར་བཏང་། དེ་ག་ནང་བཞིན་ད་རྗེ་རིན་པོ་ཆེ་གསུང་ཆོས་གསན་ས་འདྲ་བོ་ཡིན་པ་ཡིན་ན་ཡང་ས་བཟང་མ་ཏི་པཎ་ཆེན་རེད། ཨ་ནི་སྐྱོ་ལུང་མཁན་པོ་བློ་གསར་བ་ཟེར་ཡ་དེའི་སྐུ་མདུན་ནས་འདུལ་བ་ལ་སོགས་པ་འདི་ཚོ་བསམ་གྱིས་མི་ཁྱབ་པ་གསན། དེ་ག་ནང་བཞིན་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད། ཞྭ་ལུ་པ་དགྲ་རྩེ་རིན་ཆེན་རྣམ་རྒྱལ། སྣར་ཐང་ལོ་ཙཱ་བ་དོན་བཟང་། གཉའ་བོན་ཀུན་དགའ་དཔལ་བ། འོ་འདི་འདྲས་བྱས་ནི། ད་ལྷག་པར་དུ་ནི་རྗེ་རིན་པོ་ཆེ་ད་ཕ་གི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་བྱས་ནས་ཞུ་ཡ་འདིའི་སྐུ་མདུན་ནས་དབུ་མ་དང་ཚད་མ་དང་ཕར་ཕྱིན་ལ་སོགས་པ་འདི་འདྲས་ཞེ་པོ་ཅིག་མར་བསམ་གྱིས་མི་ཁྱབ་པ་འདི་འདྲས་གསན། འོ་འདི་གི་ཞབས་ལ་གཏུགས་ནས་ད་དམིགས་བསལ་གྱི་ད་རྗེ་རིན་པོ་ཆེ་ལ་ད་བློ་སྐྱེད་དང་མ་སོང་ན་ཞེ་པོ་ཡོང་ཡ་འདི། ག་ཟེར་དགོས་རེད། རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་འོ་བྱུང་བྱས་ནས། ད་རྗེ་བཙུན་རེད་མདའ་བ་འདི་རྗེ་རིན་པོ་ཆེ་གི་ད་བླ་མ་གང་གའི་ནང་ནས་ད་ཅིག་དམིགས་བསལ་གྱི་ད་ཅིག་བླ་མ་ཅིག་ལ་བརྩིས་བྱས་འོ་དེ་འདྲས་སེ་གནང་ཡིན་པ་རེད། དེང་སང་ང་ཚོ་འདོན་བསྡད་ཡ་གི་གསོལ་འདེབས་དམིགས་བརྩེ་མ་དེ་ཡང་ཐོག་མ་ད་ག་ཟེར་བཤད་སྲོལ་ཟེར་ནས་མ་རེད། གང་ལྟར་ཐོག་མ་རྗེ་རིན་པོ་ཆེ་རང་ཉིད་ཀྱིས་རྗེ་བཙུན་རེད་མདའ་བ་ལ་ཡར་བརྩམས་བྱས་རྗེ་བཙུན་རེད་མདའ་བ་ལ་ཡར་ཕུལ། རྗེ་བཙུན་རེད་མདའ་བས་འདི་ང་ནི་ང་ལས་ཀྱང་ཁྱེད་རང་ལ་བབ་ཆེ་བ་འདུག་ཟེར་ནས་མར་གནང་། འོ་དེ་འདྲས་བྱས་པའི་ལོ་རྒྱུས་ཤེས་དགོས་རེད་བ། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་སྐབས་དེ། དམིགས་བརྩེ་མ་དེ་དང་པོ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་བྱས་འོ་དང་པོ་དེ་འདྲས་སེ་ཡར་ཕུལ་གནང་ཡིན་པ་རེད། ཨ་ནི་ད་རྗེ་བཙུན་རེད་མདའ་བས་ཀྱིས་ད་འདི་གསོལ་འདེབས་འདི། ཁྱེད་རང་ང་ལ་ཡར་དེ་འདྲས་སེ་བྱས་ནས་སྦྱར་བ་ལས། ཨ་ནི་ངས་ཁྱེད་རང་ལ་མར་ཨ་ནི་ག་ས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས་མར་དེ་འདྲས་སེ་སྦྱར་ན། ཨ་ནི་འདི་རྦད་དེ་འབྲེལ་ཆེ་འདུག་ང་འདི་འདྲས་གསུངས་བྱས། གང་ལྟར་ད་རྗེ་བཙུན་རེད་མདའ་བ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་ཡ་འདི་ད་རྗེ་རིན་པོ་ཆེ་གི་ད་བླ་མ་མང་པོ་ཡོད་པའི་ནང་ནས་ད་བླ་མའི་གཙོ་བོ་གཅིག་གི་འོ་འདི་འདྲས་སེ་བྱས་ནས་ཆགས། འོ་འདི་འདྲས་རེད། དེ་ནས་ད་དགུང་ལོ་25ལ་ཕེབས་པའི་སྐབས་དེ་ཨ་ནི་ང་ཚོ་མཁན་པོ་ཚུལ་ཁྲིམས་རིན་ཆེན། དགུང་ལོ་25ལ་ཕེབས་པའི་སྐབས་དེ་མཁན་པོ་ཚུལ་ཁྲིམས་རིན་ཆེན་ཞུ་ཡ་དེའི་སྐུ་མདུན་ནས་ཨ་ནི་དགེ་སློང་གི་སྡོམ་པ་བཞེས། ཨ་ནི་དགེ་སློང་གི་སྡོམ་པ་དེ་ཡིན་པ་ཡིན་ན་སྟོད་འདུལ་དང་སྨད་འདུལ་ཟེར་བྱས་ནས་འདིའི་སྐབས་ལ་སྡོམ་རྒྱུན་གཉིས་ཡོད་པའི་ནང་ནས་སྟོད་འདུལ་འོ་འདི་གི་སྡོམ་པ་དེ་བཞེས། འོ་དེ་འདྲས་སེ་གནང་ཡིན་པ་རེད། དེ་ནས་ད་རྗེ་རིན་པོ་ཆེ་ལ་དམིགས་བསལ་གྱིས་ད་རྗེ་བཙུན་འཇམ་དཔལ་དབྱངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཡ་དེ། རྗེ་རིན་པོ་ཆེ་དགུང་ལོ་34ཙམ་ཕེབས་པའི་སྐབས་དེ། ཨ་ནི་བླ་མ་དབུ་མ་པ་དཔའ་བོ་ཆོས་ཀྱི་དཔའ་བོ་རྡོ་རྗེ་ཟེར་བྱས་ནས་ཞུ་ཡ་རེད་བ། བླ་མ་དབུ་མ་པ་དང་མཇལ། འོ་དེ་འདྲས་གནང་ཡིན་པ་རེད། སྤྱིར་བཏང་བླ་མ་དབུ་མ་པ་དེ་ཁམས་ཕྱོགས་ཀྱི་བླ་མ་ཅིག་བྱས། དབུས་ནས་ཡར་ཁམས་ལ་ཡར་ཁམས་ཕྱོགས་ཀྱི་བླ་མ་ཅིག་བྱས། འོ་དེ་འདྲས་སེ་རེད། ད་བླ་མ་དབུ་མ་པ་ཞུ་ཡ་དེ་ལ་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དག་སྣང་དེ་འདྲས་དང་ཅིག་གཟིགས་སྣང་མང་པོ་ཞེ་པོ་ཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་བྱས། ཨ་ནི་ལྷག་པར་དུ་རྗེ་བཙུན་འཇམ་དཔལ་དབྱངས་མི་དང་མི་འཕྲད་པ་ནང་བཞིན་བྱས་ནས་རྟག་པར་བཀའ་མོལ་གསུང་ཐུབ་ཡ་དང་། ཉི་མ་རེ་རེ་བཞིན་དུ་ལས་ཀ་ག་རེ་བྱས་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་གནང་། འོ་དེ་འདྲས་བྱས་ནས་ཞུ་དེ་ངས་འོ་དེ་འདྲས་ཀྱི་ད་ཅིག་ག་ཟེར་དགོས་རེད། ཡང་མཁས་གྲུབ་ཀྱི་རྟོགས་པ་ཞེ་པོ་ཅིག་ཡ་མཐོན་པོ་ལ་ཕེབས་བསྡད་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཡོད་བསྡད་ཡིན་པ་རེད། ད་རྗེ་རིན་པོ་ཆེ་ད་བླ་མ་དབུ་མ་པ་མཇལ་བྱས་ནས་ཐོག་མར་ད་བླ་མ་དབུ་མ་པ་ལ་ཡར་གསུང་ཆོས་གནང་ཡ། དེ་ག་ནང་བཞིན་བླ་མ་དབུ་མ་པའི་སྐུ་མདུན་ནས་མར་གསུང་ཆོས་གནང་ཡ། ཁོང་གཉིས་བླ་སློབ་ཀྱི་འབྲེལ་བ་བྱས་བྱས་ནས་འདི་འདྲས་སེ་ཡོད་ཡིན་པ་རེད། ད་ཡིན་ན་ཡང་རྗེ་རིན་པོ་ཆེ་ལ་དམིགས་བསལ་གྱིས་ད་བླ་མ་དབུ་མ་པ་ལ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་བླ་མ་དབུ་མ་པ་འདི་འཇམ་དཔལ་དབྱངས་དང་ཡང་མི་དང་མི་འཕྲད་པ་ནང་བཞིན་བྱས་ནས་ཡང་བཀའ་མོལ་ཞུ་རྒྱུ་ཡོད་པ་ཡིན་དུས། ད་རྗེ་རིན་པོ་ཆེ་ལ་དེ་དུས་ཙམ་པ་ནས་འཇམ་དཔལ་དབྱངས་གཟིགས་སྣང་ ཨ་ནི་འདི་འདྲས་བྱས་ནས་མེད་ཡིན་པ་རེད། ཐོག་མ་དེ་ལ་ཨ་ནི་ད་བླ་མ་དབུ་མ་པ་ལོ་ཙཱ་བ་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ལྟ་བའི་གནད་འདི་འདྲའི་སྐོར་ལ་ཡང་བཀའ་འདྲི་ཞུས། འོ་དེ་འདྲས་གནང་གི་ཡོད་ཡིན་པ་རེད། ད་དེ་ནས་རྗེ་བཙུན་ད་ཐོག་མར་བྱས་པ་ཡིན་ན་ད་རྗེ་རིན་པོ་ཆེ་བོད་ལ་ཡ་དབུས་ལ་ཡ་ཕེབས། དབུས་ལ་ཕེབས་པ་ཙམ་དུ་མ་ཟད་ཨ་ནི་ས་སྐྱ་རེད། དེ་ག་ནང་བཞིན་འོ་མ་གི་ས་སྐྱ་རེད། འདི་ཚོ་ལ་ཡ་གྲྭ་སྐོར་ཆེ་པོ་བྱས་བྱས་ནས་ད་མཁས་པ་དང་གྲུབ་པའི་གི་སྙན་པ་དེ་ཧ་ལས་པའི་གི་སྙན་གྲགས་ཆེན་པོ་འོ་དེ་འདྲས་སུ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ད་ཅིག་རྗེ་རིན་པོ་ཆེ་དངོས་གནས་བྱས་ན་ད་སྙན་གྲགས་དེ་ཚོ་གི་འོག་ནས་ཅིག་གི་གསུང་ཆོས་རྒྱ་ཆེན་པོ་དེ་འདྲས་གནང་། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ག་ཚོད་དགོས་རེད། ཅིག་གི་སློབ་མ་མང་པོ་བསྡུས་བྱས་ནས་འདི་འདྲས་གནང་པ་ཡིན་ན་གནང་ཐུབ་ཡ་ཅིག་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་དེ་ད་བླ་མ་དབུ་མ་པ་རྗེ་བླ་མ་དབུ་མ་པ་གིས་འཇམ་པའི་དབྱངས་ལ་ཡར་ཞུས་འདི་འདྲས་སུ་བྱས་ནས་བྱས་པའི་སྐབས་དེ་ད་རྗེ་རིན་པོ་ཆེ་གིས་དེའི་སྐབས་དེ་ལ་ད་ཐུགས་ལ་ཡར་འཁྲུངས་བསྡད་ཡས་ཀྱི་ལྟ་བ་ཅིག་ཡོད་རེད། ལྟ་བ་དེ་ཡར་རྗེ་བཙུན་འཇམ་པའི་དབྱངས་ལ་ཡར་ཞུས། ཨ་ནི་ཁྱེད་རང་ད་ངེད་ཀྱི་ད་ལྟའི་སྐབས་ལ་ནི་ལྟ་བ་འདི་འདྲས་ཅིག་ཡོད་ཟེར། ང་ལ་ངེད་ཀྱི་ལྟ་བ་འདི་ཨ་ནི་ག་ཟེར་དགོས་རེད། མཚན་ལྡན་ཅིག་རེད་འདུག་དང་མི་འདུག་ཟེར་བྱས་ནས་ཡར་བཀའ་འདྲི་ཞུས་ཡོང་དུས་ད་ད་ལྟ་འདི་ལྟ་བ་འདི་ཨ་ནི་ཇི་མ་ཇི་བཞིན་འདི་འདྲས་ཅིག་ཆགས་མི་འདུག་ད་འོ་ན་ལྟ་བ་ད་འདི་རྣམ་པར་དག་པ་ཅིག་ཡོང་བ་བྱེད་པ་ལ་ནི་ག་རེ་བྱེད་དགོས་རེད་ཟེར་བྱས་ནས་ཡར་བཀའ་འདྲི་གནང་ཡིན་པ་རེད། ཨ་ནི་ལྟ་བ་རྣམ་པར་དག་པ་ཅིག་ཡོང་བ་ལ་ད་གལ་ཆེ་ཤོས་དེ་ཨ་ནི་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱས་ནས་ནི་སྒོམ་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད། འོ་དེ་ནང་བཞིན་ཨ་ནི་རྒྱ་གར་གྱི་ད་གང་ལྟར་པཎ་གྲུབ་ཚོ་གིས་ཨ་ནི་གཞུང་ཆེན་པོ་འདི་ཚོ་ལ་སློབ་སྦྱོང་བྱས་བྱས་ནས་འོ་དེ་ཚོ་ལ་བརྟེན་ནས་ད་གཙོ་བོ་རིགས་པའི་སྟོབས་ཀྱིས་ཨ་ནི་སོ་སོའི་སྒྲོ་འདོགས་ཆོད་ཐུབ་པ་འོ་དེ་འདྲས་སུ་བྱེད་དགོས་ཀྱི་རེད་ཟེར་བྱས་བྱས་ནས་ད་ནམ་རྒྱུན་རི་བོ་དགེ་ལྡན་པའི་ཕྱོགས་ལ་ད་སྔོན་འགྲོ་གསུམ་སྒྲིལ་ཟེར་བྱས་ནས་གསུང་ཡག་གི་གདམས་པ་དེ་ཡིན་པ་ཡིན་ན་ཡང་ད་རྗེ་རིན་པོ་ཆེ་གིས་མར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དངོས་སུ་མར་གསུངས་བྱས་དེ་འདྲས་སུ་གནང་བ་རེད། ཡིན་སོང་ད་འདི་དཔེ་གནད་འགག་ཆེན་པོ་རེད། ནི་སྐྱབས་མགོན་རིན་པོ་ཆེ་རྟག་པར་ང་རང་ཚོ་ལ་ཡ་དཔེ་ཆ་ལྟ་དགོས་རེད་ད། དཔེ་ཆ་ལྟ་དགོས་རེད་ད། འོ་དེ་འདྲས་བྱས་ནས་གསུངས་བསྡད་ཡག་གི་གནད་འགག་གཅིག་དེ་ངས་ཏན་ཏན་འདི་ལ་ཐུག་གི་ཡོད་རེད་དྲན་གྱི་འདུག་ར། རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་ཡོང་དུས་ཙམ་པ་ནས་འོ་ད་ཁྱེད་རང་གལ་ཡོད་མ་རེད། སྔགས་འདི་བགྲང་ཤོག་སྔགས་འདི་བགྲང་ད་ནི་ཁྱེད་རང་འོ་ཅིག་ག་ཟེར་དགོས་རེད། ལྟ་བའི་གནད་རྟོགས་ཡ་ལ་ཕན་གྱི་རེད་ཟེར་འདི་འདྲའི་རྩ་ནས་མ་གསུངས་པ་བྱས། གལ་ཆེ་ཤོས་དེ་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱས་ནས་སྒོམ་དགོས་ཀྱི་རེད། འདི་སྒང་ལ་ད་ཚོགས་བསགས་སྒྲིབ་སྦྱང་གི་རེད་བ། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་འོ་འདི་ཚོ་བྱེད་དགོས་ཀྱི་རེད། འདི་སྒང་ལ་ད་གཞུང་ཆེན་པོ་འདི་ཚོ་ལ་སློབ་གཉེར་བྱས་བྱས་ནས་ནི་སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་ཨ་ནི་ལྟ་བའི་གནད་རྟོགས་ཐུབ་པ་འོ་འདི་འདྲ་སེ་བྱས་ནས་བྱེད་དགོས་ཀྱི་རེད་ཅེས་བྱས་ནས་མ། འདི་ན་ད་དེ་འདྲའི་བྱས་པ་ལ་ད་ཁྱེད་རང་ཐོག་མ་ཉིད་ནས་ད་ཚང་མ་ཕར་བློས་བཏང་བྱས་ད་བྱ་བྲལ་ལ་འགྲོ་ན་ཡག་ཤོས་རེད་ཟེར་འོ་དེ་འདྲས་བྱས་ནས་བཀའ་གནང་། འོ་དེ་འདྲས་བྱས་ཡིན་པ་རེད། དེ་འདྲས་བྱེད་དུས་ཙང་ད་རྗེ་རིན་པོ་ཆེ་ད་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་བཀའ་དེ་འདྲས་ཞིག་གནང་བ་ཡིན་དུས་ད་འདི་བྱེད་ཀྱི་མེད་ཟེར་བྱས་ནས་གསུང་ས་ཡོད་མ་རེད། ལམ་སང་ཐུགས་ཐག་བཅད་བྱས་ནས་ལགས་སོ་ད་བྱ་བྲལ་ལ་འགྲོ་གི་ཡིན་ཟེར་བྱས་ཐུགས་ཐག་བཅད། ཨ་ནི་ཁོ་རང་སྐུ་ཆས་གང་ཡོད་པ་དེ་ཚོ་གང་ག་ཕར་བཙོང་། ཨ་ནི་ད་ཕལ་ཆེར་འདི་བར་དེ་ད་ཕལ་ཆེར་ལོ་གཅིག་གཉིས་ཀྱི་བར་ཅིག་ཡིན་པ་རེད། ད་འདི་འདྲའི་དགུང་ལོ་36་ཐོག་ལ་རེད་བ། རྗེ་རིན་པོ་ཆེ་འོལ་ཁ་ཟེར་ས་དེ་འོལ་ཁ་ཟེར་ཡ་དེ་རེད་བ། ད་འོལ་ཁ་ཆོས་སྡིངས་ཟེར་མེད་འགྲོ། འོ་དེ་འདྲའི་ཅིག་ལ་ནི་ཨ་ནི་འཁོར་དག་པ་རྣམ་བརྒྱད་ཁྲིད་བྱས་ཨ་ནི་བྱ་བྲལ་ལ་ཕེབས། འོ་དེ་འདྲས་གནང་ཡིན་པ་རེད། དེ་བྱ་བྲལ་ལ་ཕེབས་བྱས་ཨ་ནི་དང་པོ་ཁོ་རང་ནས་བའི་ག་རེ་ཟེར་དགོས་རེད། ཅིག་སྒོམ་སྐྱོན་དེ་འདྲ་གནང་པའི་ལོ་རྒྱུས་རེད་མི་འདུག་བ། དང་པོ་ཕ་གིའི་བྱ་བྲལ་ལ་ཕེབས་ཡོང་དུས་ཙམ་པ་ནས་རྗེ་རིན་པོ་ཆེ་གི་ཚོགས་བསགས་སྒྲིབ་སྦྱང་ཡོང་ཡག་ཆེད་དུ་ལ་ཕྱག་འབུམ་ཕྱག་འཚལ་མཎྜལ་བསགས། འོ་དེ་འདྲས་སེ་གནང་བྱས་ནས་ད་དེང་སང་ཁྱེད་རང་རྣམ་པ་ཚོ་གཟུགས་མཐོང་བརྙན་འཕྲིན་ནང་མཇལ་རྒྱུ་འདུག་བ། རྗེ་རིན་པོ་ཆེ་མཎྜལ་བསགས་ས་གི་མདོ་མཎྜལ་དེ་ཚོ་ལ་བས་ཏེ་མཎྜལ་བསགས་ནས་ཕྱག་དང་དེ་ཚོ་ནས་བས་ཁྲག་དོད་དོད་ཀྱི་བར་དུ་མཎྜལ་བསགས་པ་ཡིན་ཟེར་ནས་གསུང་གི་འདུག་བ། འོ་འདི་འདྲས་བྱས་བྱས་ནས་གང་ལྟར་ད་རྗེ་རིན་པོ་ཆེ་ཚོགས་བསགས་སྒྲིབ་སྦྱང་དེ་ཚོ་ལ་ཧ་ལས་པའི་གི་འོ་འདི་འདྲས་ཟེར་ནས་གནང་བའི་ལོ་རྒྱུས་ཡོད་རེད། ལྷག་པར་དུ་ལྟུང་བཤགས་དེ་ཚོ་ལྟུང་བཤགས་ཀྱི་སྒོ་ནས་ཕྱག་དེ་འདྲས་འཚལ་ཡོང་དུས་ཙམ་པ་ནི་ལྷ་35་དེ་ཚོ་གང་ག་ཞལ་གཟིགས་བྱུང་བའི་གི་ད་ལོ་རྒྱུས་དེ་འདྲས་སུ་ཡོད་རེད་བ། འོ་དེ་འདྲས་རེད། དེ་ནས་ད་རྗེ་རིན་པོ་ཆེ་ད་དེ་དུས་ཙམ་པ་ནས་རྗེ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། ཐུགས་ལ་ད་ད་དུང་ཡིན་པ་ཡིན་ན་ཡང་ལྟ་བའི་གནད་དེ་ཚོ་ཡོངས་སུ་རྫོགས་པ་ཤེས་པ་ལ་ད་མར་ཅིག་རྒྱ་གར་གྱི་ཕྱོགས་དེ་ཚོ་ལ་མར་ཅིག་འགྲོ་བྱས་ནས་ད་རྒྱ་གར་ལ་དེ་དུས་ཙམ་པ་ནས་ད་དགོན་པ་ཆེན་པོ་དེ་ཚོ་ད་ཨ་ཡོད། ཡིན་ན་ཡང་ད་དེ་དུས་ཕལ་ཆེར་གྲུབ་ཆེན་མི་ཏྲ་ཛོ་ཀི་ཟེར་མཁན་ད་དེ་འདྲའི་ཡོད་མེད་འགྲོ། འོ་དེ་འདྲའི་སྐུ་མདུན་ལ་བཅར་ནས་ལྟ་བའི་གནད་དེ་འདྲའི་སྐོར་ལ་བཀའ་འདྲི་ཞུས། ཨ་ནི་དེ་གི་སྐུ་མདུན་ནས་ད་ཅིག་ཆོས་དེ་འདྲའི་གསན་བྱས་ནས་གང་ལྟར་དེ་འདྲའི་ཐུགས་ལ་ཡོད་ཡིན་པ་རེད། ཡིན་ན་ཡང་ད་དེའི་སྐབས་དེ་ལ་ཕལ་ཆེར་ད་ལྟ་འདི་ད་ཕལ་ཆེར་ད་འདི་བླ་མ་དེ་སུ་ཡིན་ན་གང་ལྟར་མཁས་གྲུབ་ཁྱུང་པོ་ཀླས་པ་ཞུ་མཁན་དེ་ཡིན་པ་ཡིན་ན་གཅིག་རེད། འོ་དེ་འདྲའི་ཅིག་གིས་ད་ཁྱེད་རང་མར་རྒྱ་གར་ལ་ཕྱིན་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ རྒྱ་གར་ལུང་པ་འདི་ད་དེ་དུས་ཚ་བ་དང་དེ་འདྲས་བྱས་ནས་ཁྱེད་རང་ཕར་འཕྲོད་པོ་ཅིག་གང་ཡང་ཡོང་གི་མ་རེད། སྐུ་ཚེ་དང་དེ་འདྲས་ལ་ཡང་མཛད་པ་འཕྲིན་ལས་རྒྱས་ཡ་ལ་ད་ཅིག་ཕན་ཐོགས་པ་དེ་འདྲས་ཤུགས་གང་ཡོང་གི་མ་རེད། ད་དེ་ག་རང་ལ་བཞུགས་ན་མཉེས་ཀྱི་རེད་ཟེར་བྱས་ནས་འོ་དེ་འདྲས་བཀའ་གནང་པའི་ལོ་རྒྱུས་ཡོད་རེད་བ། དེ་འདྲས་རེད། ནི་རྒྱ་གར་ལ་མར་མ་ཕེབས་པ་བྱས་བོད་རང་ལ་འོ་དེ་འདྲས་བྱས་ནས་བཞུགས། ད་མང་ཆེ་བ་དེ་དེ་ནས་མར་གཞུང་ཆེན་མོ་ཁག་ལ་འཆད་ཁྲིད་གནང་ཡ་དང་དེ་ག་ནང་བཞིན་བསྟན་བཅོས་རེད་བ། བསྟན་བཅོས་བསྒྱུར་ཡ་ལ་སོགས་ག་ས་བསྟན་བཅོས་ཆེན་མོ་དེ་ཚོ་མཛད་ཡ་ལ་སོགས་པ་དང་ལམ་རིམ་ཆེ་ཆུང་ཨ་ནི་སྔགས་རིམ་རེད་བ། དེ་ག་ནང་བཞིན་ད་རྩ་ཤེ་ཊིཀ་ཆེན་ལ་སོགས་པ་འོ་དེ་ག་ནང་བཞིན་དྲང་ངེས་རེད། ཨ་ནི་མར་སྐུ་ཚེ་སྨད་ཀྱི་སྐབས་ལ་ཡིན་ན་ད་སྔགས་ཕྱོགས་ཀྱི་ཁ་སོ་ད་འགྲེལ་བ་རེད་བ། འགྲེལ་བ་བཞི་སྦྲགས་ནས་མཚོན་པའི་རིམ་ལྔ་གསལ་སྒྲོན་དང་འོ་དེ་ཚོ་ནས་མཚོན་པའི་ད་རྦད་དེ་སྔགས་ཀྱི་གཞུང་མང་པོ་ཞེ་པོ་ཅིག་མཛད་ནས་གང་ལྟར་རྗེ་རིན་པོ་ཆེ་སྐུ་ཚེ་འདི་ལ་ཡང་པོ་ཏི་18་རེད་བ། ད་གཞུང་ཆེན་གྱི་ནི་བཤད་པ་དེ་འདྲའི་རྐྱང་རྐྱང་ཡིན་བསྡད་པའི་གི་ནི་གཞུང་པོ་ཏི་18་འོ་དེ་འདྲ་བྱས་ནས་མཛད་གནང་། ད་དེ་འདྲའི་གནང་ཡིན་པ་རེད་རེད་བ། དེ་ནས་ད་རྗེ་རིན་པོ་ཆེ་ཡོངས་གྲགས་ལ་ནམ་རྒྱུན་མཛད་ཆེན་བཞི་ཟེར་བྱས་ནས་གསུངས་གནང་གི་འདུག་མཛད་ཆེན་བཞི། མཛད་ཆེན་བཞི་དེ་ནི་ག་འདྲ་རེད་ཤག་ཞུས་པ་ཡིན་ན། ཨ་ནི་ཐོག་མར་དེ་རྗེ་རིན་པོ་ཆེ་ཕལ་ཆེར་ད་དགུང་ལོ་38་ཅིག་གི་མཚམས་ཅིག་ལ་རེད་བ། རྗེ་རིན་པོ་ཆེ་སྒྲུབ་པ་བསྐྱོན་བྱས་ནས་འདི་གི་ཉེ་འཁོར་ཅིག་ལ་ད་རྫིང་ཕྱི་བྱམས་པ་ཟེར་བྱས་ནས་བྱམས་པའི་སྐུ་མི་ཚད་མ་ཞིག་ཡོད་ཡིན་པ་རེད། ཨ་ནི་འདི་ཡིན་པ་ཡིན་ན་ཡང་ཐོག་མར་བྱམས་པའི་སྐུ་དེ་བཞེངས་མཁན་དེ་བླ་ཆེན་དགོངས་པ་རབ་གསལ་ཟེར་བྱས་ནས་མ་གི་ད་སྔོན་མ་སངས་རྒྱས་ཀྱི་ག་ཟེར་བ་རེད། བོད་ལ་ཡ་བསྟན་པ་དཔེ་ཉམས་དམས་ཞེ་པོ་ཅིག་ཡོང་བའི་སྐབས་ལ་བསྟན་པ་ཡར་གསོ་བ་བྱེད་མཁན་ཁོང་གིས་བཞེངས་བཞག་པའི་གི་ཨ་ནི་བྱམས་པའི་སྐུ་ཅིག་ཡོད་ཡིན་པ་རེད། འོ་ད་འདི་ཡར་ཞིག་གསོ་གནང་། འོ་འདི་ཞིག་གསོ་གནང་བྱས་ནི་འདི་གི་རྗེ་རིན་པོ་ཆེ་རང་ཉིད་ལ་ཡིན་པ་ཡིན་ན་ཡང་མཛད་པ་འཕྲིན་ལས་རྒྱས་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་རྒྱ་ཆེན་པོ་བྱུང་སོང་ཟེར་འོ་འདི་འདྲའི་གསུངས་གནང་གི་ཡོད་རེད། རྫིང་ཕྱི་བྱམས་པ་ཞིག་གསོ་བྱས་ཏེ། རྗེ་རིན་པོ་ཆེའི་མཛད་ཆེན་བཞི་གི་ནང་ནས་མཛད་ཆེན་དང་པོ་དེ་བརྩིས་གནང་གི་ཡོད་ཡིན་པ་རེད། དེ་ནས་གཉན་གྱི་ལུང་ར་ཆེན་པོ་ཟེར་བྱས་ནས་རེད་བ། འོ་དེ་དུས་ད་རྗེ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཞེ་པོ་གནང་མཁན་ཅིག་རེད་འདུག་བ། ཨ་ནི་དེ་དུས་ད་ཕ་གིའི་གྲོང་པའི་ནང་ལ་ཡོད་མཁན་གྱི་མི་ཚོ་ལ་ཐོག་མ་ནས་གཞུང་ཆེན་མོ་ལ་སོགས་པ་དེ་འདྲའི་ཕར་བཤད་བཞག་པ་ཡིན་པ་ཡིན་ན་མི་ཚོས་དེ་ག་ཟིག་གི་གནད་རྟོགས་ཐུབ་མ་རེད་བ། འདི་མ་ཐུབ་དུས་ཙམ་པ་ནི་ཐོག་མར་རྗེ་རིན་པོ་ཆེ་གིས་ད་མ་གིའི་ཚ་ཚ་རྒྱབ་ཡ་འདྲ་པོ་དེ་འདྲའི་དང་ཨ་ནི་ཅིག་གི་ག་ཟེར་དགོས་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡ་ལ་སོགས་པ་འདི་འདྲའི་དང་དེ་ག་ནང་བཞིན་སྐྱབས་འགྲོའི་གི་ཁྲིད་འདྲ་པོ་འདི་འདྲའི་དང་ལས་འབྲས་དང་སྨྱུང་གནས་ལ་སོགས་པ་འདི་འདྲའི་ཕར་གསུངས་བྱས་ནས་གང་ལྟར་ཕ་གི་གྲོང་པ་འདི་གི་ནང་ལོགས་ཡོད་བསྡད་མཁན་མི་ང་དགེ་བའི་ཕྱོགས་ལ་ཚུར་བསྐུལ་ཡ་གི་ཐབས་འདྲ་པོ་གནང་བྱས་ལུང་པ་ཁོ་རང་ལ་སྲོལ་བཏོད་ནས་གཉན་གྱི་ལུང་ར་ཟེར་བྱས་ནས་དུས་ཚོད་ཅིག་ལ་ཁོ་རང་ཚོ་མི་གང་ག་རྦད་དེ་དགེ་བ་ལ་བསྐུལ་ཡ་གི་འོ་དེ་འདྲའི་གི་སྲོལ་བཟང་པོ་བཏོད་དེ་འདྲ་སེ་གནང་ཡིན་པ་རེད། འོ་འདི་དུས་ཚོད་འདི་ལ་དུས་ཆེན་འདི་ལ་གཉན་གྱི་ལུང་ར་ཆེན་མོ་ཟེར་བྱས་ནས་རྗེ་རིན་པོ་ཆེ་གི་མཛད་ཆེན་གཉིས་པ། འོ་འདི་འདྲས་བྱས་ནས་བརྩི་སྲོལ་ཡོད་བསྡད་པ་ཡིན་པ་རེད། དེ་ནས་རྗེ་རིན་པོ་ཆེ་དགུང་ལོ་53་ཐོག་ལ་ཕེབས་པའི་སྐབས་དེ་ཨ་ནི་ད་ལྷ་ལྡན་བོད་ཀྱི་རྒྱལ་ས་ལྷ་ལྡན་གཙུག་ལག་ཁང་ལ་ཡ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་རེད་བ། ད་ཡོངས་གྲགས་ལ་ད་ང་ཚོ་སྨོན་ལམ་ཆེན་མོ་ཟེར་བྱས་ནས་གསུང་ཡ་འདི་ང་ཚོ་ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་བྱས་སྨོན་ལམ་ཆེན་མོ་འདི་བཙུགས་གནང་འོ་འདི་འདྲས་གནང་ཡིན་པ་རེད། འདི་ད་རྗེ་རིན་པོ་ཆེའི་མཛད་ཆེན་གསུམ་པ་འོ་འདི་འདྲས་བྱས་ནས་གསུངས་གནང་དགོས་པ་རེད། ད་ལོ་དེ་གི་ལོ་མཇུག་དེ་ལ་ཨ་ནི་རྗེ་རིན་པོ་ཆེའི་ཉེ་གནས་ལ་ཡོད་དེ་ངའི་སྦྱིན་བདག་དང་དེ་ག་ནང་བཞིན་རྗེ་རིན་པོ་ཆེའི་བུ་སློབ་དེ་ཚོ་གིས་ད་རྗེ་རིན་པོ་ཆེ་ཕར་ཚུར་དེ་འདྲས་བྱས་ནས་གནས་ངེས་མེད་བྱས་ནས་ཕེབས་བསྡད་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་སྐུ་གཟུགས་རེད། ཨ་ནི་གང་ཅིའི་ཐོག་ནས་ག་ཟེར་དགོས་རེད། འདི་ག་ཙམ་ཅིག་གི་འཕྲོད་པོ་ཅིག་ཡོང་གི་མི་འདུག་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ད་གཙུག་ཏུ་བཞུགས་ས་གི་གདན་ས་ཅིག་བྱུང་ན་ཡག་པོ་ཡོད་ས་རེད་ཟེར་བྱས་ནས་རྗེ་རིན་པོ་ཆེ་ཡར་ཞུས་པའི་སྐབས་དེ་ལ་ཨ་ནི་ད་སྤྱིར་སངས་རྒྱས་རང་ཉིད་ཀྱིས་ལུང་དུ་བསྟན་བྱས་ནས་ཨ་ནི་འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བྱས་ནས་རེད་བ། དང་ཡིན་རྒྱུ་ད་དེ་འདྲ་རི་འདི་ལ་ཡ་དེ་དུས་ཙམ་པ་ནས་འབྲོག་རི་བོ་ཟེར་བྱས་ནས་གསུང་གི་ཡོད་པ་མིན་འགྲོ། འོ་འབྲོག་རི་བོ་ཟེར་བྱས་ནས་གསུང་གི་ཡོད་པ་བྱས་ད་འདི་ལ་ནི་ཡར་ཕེབས་ནས་ད་ཕ་གི་དགའ་ལྡན་རྣམ་པར་རྒྱལ་བའི་གླིང་འདི་ཕྱག་བཏབ་ཡག་གི་ད་བཀོད་པ་དེ་ཚོ་གང་ག་མཛད་བྱས་ནས་གང་ལྟར་དགུང་ལོ་53་གི་ཐོག་ལ་ནི་དགའ་ལྡན་དགོན་པ་ཕྱག་བཏབ་ཡག་གི་འོ་ད་གཞི་དེ་འདྲ་བཏིང་གནང་འོ་དེ་འདྲས་སེ་གནང་ཡིན་པ་རེད། དེ་ནས་ད་རྗེ་རིན་པོ་ཆེ་ཕ་གི་ལ་བཞུགས་ལོ་མང་པོ་ཅིག་གི་རིང་དེ་ལ་དེ་འདྲས་བྱས་ནས་ག་ཟེར་དགོས་རེད། བཀའ་ཆོས་གནང་། ཨ་ནི་གཞུང་ཆེན་པོ་དེ་འདྲས་རྩོམ་བྱས་ནས་བཞུགས། མང་ཆེ་བ་དེ་དེ་འདྲས་རང་བྱས་ནས་རེད་བ་བཞུགས་པ་མ་གཏོགས་ཅིག་གི་ད་ཅིག་གི་དེ་གི་སྐབས་དེ་ལ་དངོས་གནས་བྱས་ན། རྒྱ་ནག་དང་དེ་འདྲའི་གི་རྒྱལ་པོ་ལ་སོགས་པ་དེ་འདྲའི་གི་གདན་འདྲེན་ཞུ་མཁན་བྱུང་། ད་མཛད་པ་འཕྲིན་ལས་རྒྱས་ཡག་འདྲ་པོ་ཡིན་པ་ཡིན་ན་ཕྱི་ལོགས་ཁག་ལ་འགྲོ་ཡག་གི་གོ་སྐབས་དུ་མ་སོང་ན་དེ་དུས་ཆེན་པོ་ཞེ་དྲག་བྱུང་ཡིན་པ་རེད་དེ། རྗེ་རིན་པོ་ཆེ་དེ་ཚོ་གང་ག་ཕར་བཞག་བྱས་བོད་རང་ལ་ད་མང་ཆེ་དེ་ནམ་ག་ཟེར་དགོས་རེད། གཞུང་བཤད་ཁྲིད་མར་གནང་ཡ་དང་དེ་ག་ནང་བཞིན་སོ་སོའི་རང་ཉིད་ཀྱིས་ད་ཅིག་གང་ཤེས་པ་དེ་ཐོས་དོན་སྒྲུབ་པ་ལ་གཞོལ་བྱས་ནས་རེད་བ། ག་ཟེར་དགོས་རེད། སོ་སོ་རང་ཉིད་ཀྱི་ད་ཅིག་ཉམས་ལེན་ལ་ཕར་སྦྱར་བྱས་ནས་འོ་དེ་འདྲས་བྱས་ནས་ད་མི་ཚེ་གང་པོ་འདྲ་པོ་དེ་དེ་འདྲས་བྱས་ནས་བཞུགས་ན་འོ་དེ་འདྲས་གནང་ཡིན་པ་རེད། དེ་དགུང་ལོ་59འི་ཐོག་ལ་ཕེབས་ཡོང་དུས་ཙམ་པ་ནི་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་པ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་བྱས་ནས་གསུང་གི་ཡོད་རེད་བ། འོ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་ནས་གསུང་ཡ་དེ་དགའ་ལྡན་ལ་ཡང་ཡངས་པ་ཅན་ཟེར་ཡ། འོ་དགའ་ལྡན་ཡངས་པ་ཅན་གྱི་ལྷ་ཁང་དེ་བཞེངས། དེའི་ནང་ལོགས་ལ་ནི་ཅིག་གསང་བདེ་འཇིགས་གསུམ་ལ་སོགས་མཚོན་པའི་འོ་དཀྱིལ་འཁོར་གྱི་སྒྲུབ་མཆོད་དེ་ཚོ་བཙུགས། ཨ་ནི་དེ་ནས་ད་དགུང་ལོ་63ནང་ཕེབས་ཡོང་དུས་ཙམ་པ་ནས་ད་དགུང་ལོ་63མ་གཏོགས་བཞུགས་ཐུབ་ཡོད་མ་རེད། རྗེ་རིན་པོ་ཆེ་དགུང་ལོ་63གི་ཐོག་ལ་ནི་དགོངས་པ་མྱ་ངན་ལས་འདས། འོ་དེ་འདྲས་ཟེར་གནང་ཡིན་པ་རེད། དགོངས་པ་མྱ་ངན་ལས་འདས་ཁ་ལ་མོ་དེ་ལ་རྗེ་རིན་པོ་ཆེ་དགའ་ལྡན་དགོན་པའི་སྟེང་ལ་ཡོད་དེ་ངས་ཐུབ་དབང་ཚུལ་ཁྲིམས་མ་ཞུ་ཡ་དེ་གི་སྐུ་མདུན་ལ་ཕར་ཕེབས། ཐུགས་སྨོན་རྒྱ་ཆེན་པོ་ཞིག་གནང་། དེ་ནས་ཚུར་ཕེབས་ནས་ད་དེ་རྒྱལ་བའི་རྒྱལ་ཚབ་ག་ཟེར་དགོས་རེད། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་ཞུ་དགོས་རེད་བ་ཟེར། རྗེ་རིན་པོ་ཆེ་ལ་ནི་ག་ཟེར་ཡབ་སྲས་རྗེ་ཡབ་སྲས་གསུམ་ཞུ་ཡ་དེ་གི་ནང་ལོགས་ལ་རྗེ་རིན་པོ་ཆེ་བྱས། ཐུགས་ཀྱི་སྲས་དེ་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོ་བྱས། ཨ་ནི་རྒྱལ་བའི་རྒྱལ་ཚབ་དེ་ལ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན། འོ་རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་ལ་ཨ་ནི་རྗེ་རིན་པོ་ཆེའི་སྐུ་བེར་དང་དབུ་ཞྭ་དེ་ཚོ་གནང་རྗེས་ཨ་ནི་དོན་གྱིས་ད་རྗེ་རིན་པོ་ཆེ་དེ་གི་ཨ་ནི་དགའ་ལྡན་དགོན་པའི་གི་ཨ་ནི་དགའ་ལྡན་ད་ག་ཟེར་དགོས་རེད། ཁྲི་ལ་ཨ་ནི་ཕར་བཀོད་རྗེས་ད་དགའ་ལྡན་ཁྲི་པ་དང་པོ་འདྲ་པོ་དེ་འོ་དེ་ནས་མར་བྱས་ནས་བརྩིས། འོ་དེ་འདྲ་བྱས་ནས་ད་ད་ལྟ་བར་དུ་འདྲ་པོ་བརྩིས་པ་ཡིན་ན་དགའ་ལྡན་ཁྲི་པ་104། འོ་དེ་འདྲ་བྱས་ནས་བྱོན་བྱས་ནས་ཡོད་བསྡད་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་ནས་ད་ག་ཟེར་དགོས་རེད། དེ་རྣམ་ཐར་ཞེ་པོ་ཅིག་མར་རྒྱས་པ་དང་དེ་འདྲས་སུ་བྱས་ནས་ཀློག་ནས་ཕར་འགྲིག་ཡ་འདྲ་པོ་དེ་འདྲས་བྱུང་མ་སོང་། ད་དཔེ་མཛུབ་གུ་རིས་སྟོན་འདྲ་པོ་རེ་བྱས་ཙང་གང་ལྟར་འདི་འདྲ་འདི་འདྲ་རེད་ཟེར་ནས་ས་བཅད་མ་སྟོང་ཙམ་ཅིག་ཞུས་པའི་ཁུལ་འདྲ་པོ་ཅིག་འོ་དེ་འདྲས་སུ་ཡིན། ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་ད་ང་ཚོ་དགའ་ལྡན་ལྔ་མཆོད་སྲུང་བརྩི་གནང་བྱས། ད་ལྟའི་དུས་ཚོད་རེད་བ། ས་གནས་འདི་འདྲའི་ཅིག་གི་སྐབས་ལ་ནི་དུས་ཚོད་འདི་འདྲའི་ལ་དགའ་ལྡན་ལྔ་མཆོད་གྲ་རྒྱས་པོ་འདི་འདྲས་སུ་བྱས་ནས་གོ་སྒྲིག་གནང་མཁན་གྱི་ནང་ཨ་ནི་མི་མང་འདུ་འཛོམས་འདི་འདྲས་སུ་བྱས་བྱས་ནས་ཚུགས་ཡ་འདི་ཚོ་གང་ག་ད་ཧ་ལས་པའི་སྐལ་བ་བཟང་པོ་དང་ཨ་ནི་ཅིག་གི་ག་ཟེར་དགོས་རེད། ཅིག་དགའ་འོས་པ་རྗེས་སུ་ཡི་རང་ཞུ་ཡ་འོ་དེ་འདྲས་ཅིག་ཆགས་བསྡད་ཤག་འདི་ཚོ་གང་ག་ལ་ནི་ལས་བྱེད་དང་འདི་གོ་སྒྲིག་གནང་མཁན་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་སྟངས་འདྲ་བོ་ཡིན་པ་ཡིན་ན་ཡང་ད་ས་ལོ་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ་ག་རང་ནས་བཟུང་སྟེ་ད་དགའ་ལྡན་ལ་ཡ་དེ་འདྲ་བཙུགས་གནང་། ད་ལྟ་བར་དུ་ལ་ད་མི་ཉམས་པ་བྱས་བྱས་ས་གནས་ག་བ་ག་ས་ལ་ད་བོད་མདོ་དབུས་ཁམས་གསུམ་རེད། དེ་ག་ནང་བཞིན་ཨ་ནི་ད་སོག་པོ་ཡན་ཆད་ནས་འོ་དེ་འདྲ་བྱས་ནས་དགའ་ལྡན་ལྔ་མཆོད་འདི་ཚོ་སྲུང་བརྩི་རྒྱ་ཆེན་པོ་གནང་དེ་འདྲ་གནང་གི་འདུག་བ། འོ་དེ་འདྲ་ཡིན་པ་རེད། ད་ད་ལྟ་ང་རང་ཚོ་གང་ལྟར་སོ་སོའི་ལུང་པ་རྒྱ་བོད་ལ་ཤོར་བྱས་ནས་རྒྱ་གར་འཕགས་པའི་ཡུལ་ལ་སླེབས་པ་ཡིན་པ་ཡིན་ན་ཡང་ད་ཅིག་སངས་རྒྱས་ཀྱི་བསྟན་པ་ག་ཟེར་དགོས་རེད། མི་ཉམས་རྒྱུན་འཛིན་སྔར་ལས་པའི་དེ་དངོས་གནས་དྲང་གནས་ཅིག་གི་ཆེས་ཆེར་རྒྱས་ཐུབ་པ་དེ་འདྲས་བྱུང་བསྡད་པ་འདི་གང་ག་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་ད་ད་ལྟའི་དུས་སྐབས་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་གི་ས་གནས་ཕྱི་ལོགས་ཀྱི་འཛམ་བུ་གླིང་ག་བ་ལ་ད་ཕྱི་ལོགས་རྒྱལ་ཁབ་དེ་འདྲ་ག་བ་ལ་བསྡད་ཡོད་པ་ཡིན་ན་ཡང་སོ་སོ་རང་དབང་གི་ཐོག་ནས་འདི་འདྲའི་སྲུང་བརྩི་ཞུ་རྒྱུ་ཡོད་བསྡད་པ་དང་། འདི་ལ་ད་ཅིག་མང་ཚོགས་ཀྱིས་མཉམ་ཞུགས་བྱས་བྱས་ནས་འདི་འདྲའི་ཕྱག་མཆོད་འབུལ་བྱེད་རྒྱུ་ཡོད་བསྡད་པ་འདི་ཚོ་གང་ག་ད་ཧ་ལས་པའི་གི་ད་བསོད་ནམས་བསགས་པའི་ཞིང་ཞེ་པོ་ཡག་པོ་བྱུང་ཤག་བསམ་བསམ་བྱས་དགའ་བ་སྒོམ་ཡ་བྱས་དེ་འདྲས་ཆགས་བསྡད་འདུག་དེ་འདྲས་ཡིན་དུས་འདི་འབྲེལ་ཡོད་ཀྱི་ད་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལས་བྱེད་རེད། དེ་ག་ནང་བཞིན་དང་བླངས་ཀྱི་ཞབས་ཕྱི་ཞུ་མཁན་རེད། རྒྱུན་ལས་རྣམ་པ་རེད། འགོ་ཁྲིད་མཁན་གྱི་འགོ་ཁྲིད། ཨ་ནི་མ་གཅིག་སོ་སོའི་རྒྱུ་དཔལ་འབྱོར་ཡོད་མཁན་དེ་ཚོ་གིས་ཕྱག་མཆོད་འབུལ་དེ་ཚོ་བྱས། འོ་དེ་འདྲས་སུ་བྱས་གནང་ཡ་དེ་ཚོ་གང་ག་ད་ཅིག་བསོད་ནམས་བསགས་པའི་ཞིང་ཞེ་པོ་ཅིག་ཡག་པོ་ཅིག་ཆགས་ཤག་བསམ་བསམ་ཅིག་འདི་ལ་དགའ་གུས་ཡི་རང་བྱ་ཡ་ཆེད་དུ་དེ་འདྲས་སུ་ཡིན། དེ་ནས་མཐའ་དོན་ད་ང་རང་ཚོ་དེ་འདྲས་ཀྱི་ད་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་བའི་ད་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། འོ་དེ་བསགས་པ་ལ་བརྟེན་ནས་ད་ད་རིང་ཡིད་བཞིན་ནོར་བུའི་ད་ག་ཟེར་དགོས་རེད། སྐུ་ཆེན་ཞབས་རིམ་ཡང་གནང་བ་རེད། དེ་ཚོ་དཔེ་ཧ་ལས་པའི་གི་འབྲེལ་ཆེན་པོ་འོ་དེ་འདྲས་སུ་མཐོང་སོང་། ཡིད་བཞིན་ནོར་བུས་རྟག་པར་གསུངས་བསྡད་ཡ་དེ་རེད། ང་ད་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་ཡིན་ད་ཟེར་བྱས་ནས་གསུང་གི་ཡོད་རེད། དོན་དག་ཡིད་བཞིན་ནོར་བུའི་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཡིན་པ་ཡིན་ན་ཡང་རྗེ་རིན་པོ་ཆེའི་དངོས་སློབ་བྱས། འོ་དེ་འདྲས་ཟེར་རེད། ད་ད་ལྟ་ནས་རྒྱལ་བ་སྐུ་ཕྲེང་14པ་དེ་ཡོངས་སུ་རྫོགས་པ་ད་རྗེ་རིན་པོ་ཆེའི་གསུང་ལ་ཐོས་བསམ་སློབ་གཉེར་གནང་། འོ་དེ་འདྲས་ཟེར་བྱས་ནས་འདི་གི་ཐོག་ནས་ད་མཁས་པ་དང་གྲུབ་པ་ཚད་མཐོན་པོར་གཤེགས་བསྡད་པ་རྐྱང་རྐྱང་འོ་དེ་འདྲས་ཟེར་བྱས་ནས་བྱོན་བསྡད་ཡོད་རེད། སྐྱབས་མགོན་སྐུ་ཕྲེང་14པ་ལྟ་བུ་ལ་ཆ་བཞག་པ་ཡིན་པ་ཡིན་ན་ཡང་ད་ཅིག་རྗེ་རིན་པོ་ཆེའི་གསུང་པོད་18ཡོད་པ་དེ་ཚོ་གང་གའི་གི་ད་རྦད་དེ་ཐོག་ལ་ད་རྒྱུས་མངའ་ཆེ་ཤོས་ཁོང་ལས་ལྷག་པ་ཅིག་སུ་ཡང་མེད་བསྡད་པ་འོ་དེ་འདྲས་ཆགས་དགོས་པ་རེད། ལམ་རིམ་ཆེན་མོ་གཅིག་པོ་ཅིག་ཡིན་པ་ཡིན་ན་ཡང་ད་ལམ་རིམ་ཆེན་མོའི་འཆད་ཉན་ཚར་ག་ཚད་གནང་གྲུབ་པ་རེད་ར། འོ་འདི་ཚོ་གང་ག་ལ་ལྟ་གི་ཡིན་ན་ད་དངོས་གནས་དྲང་གནས་ཅིག་གི་སྲས་ཀྱི་ཐུ་བོ་ད་ལྟའི་དུས་ལ་ད་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པ་ འོ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡག་ཐོག་ལ་ནི་ང་རང་ཚོ་གང་གས་ཀྱི་ཐུགས་སྨོན་སྐྱབས་འཇུག་འོ་དེ་འདྲ་བྱས་ནས་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་མཚུངས་མེད་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ད་ལྟ་ད་དགུང་ལོ་ཡར་བབས་དེ་འདྲ་རེད་དེ། ཡིན་ན་ཡང་བསྟན་པ་ལ་ནི་ཧ་ལས་པའི་གི་སྐུ་ལས་ཆེན་པོ་བསྐྱོན་བྱས་ནས་ནི་ད་བཤད་སྒྲུབ་ལས་གསུམ་གའི་ནི་ཐོག་ལ་ཧ་ལས་པའི་གི་ད་ཅིག་དེ་འདྲ་མེད་པའི་གི་འགྲན་ཟླ་དང་བྲལ་བའི་མཛད་པ་རྣམ་ཐར་སྐྱོང་དང་སྐྱོང་བཞིན་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡ་དང་། ཐུགས་ཀྱི་བཞེད་དགོངས་ག་འདྲ་ཡོད་པ་ཡིན་ན་འགྲུབ་ཐུབ་ཡ། འོ་འདི་འདྲའི་གི་ཐོག་ལ་ཐུགས་སྨོན་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཀྱིས་སྨོན་ལམ་བསྐྱོན་པའི་སྐབས་དེ་ལ་ནི་རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་དག་ནི། དམ་ཆོས་འཛིན་པའི་སྨོན་ལམ་ནང་འགྲུབ་པ། གསུང་ཕྱིར་དགེ་རྩ་ཇི་སྙེད་ཡོད་པ་ཀུན། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ་ཟེར་ནས་གསུངས་པ་ནང་བཞིན་དུ། ད་རིང་ང་རང་ཚོ་དེ་འདྲའི་གི་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་བའི་སྐབས་དེ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་ནི་གྲྭ་པ་དགེ་འདུན་པ་དེ་འདྲའི་ཆིབས་བསྒྱུར་གནང་། ཨ་ནི་སྐྱ་སེར་དེ་ཚོ་ཆིབས་བསྒྱུར་གནང་། དེ་འདྲའི་བྱེད་དུས་ཙམ་པ་ནི་ད་དེ་ང་རང་ཚོ་མིག་དཔེ་བཟང་པོ་ཞེ་པོ་ཅིག་ཡག་པོ་ཅིག་བྱུང་བསྡད་འདུག་དེ་ཚོ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྨོན་ལམ་བསྐྱོན་པའི་སྐབས་དེ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་བསྐྱོན་བཞག་མ་གཏོགས་ཅིག་གིས་གྲུབ་མཐའ་ཕྱོགས་རིས་པ་ཅིག་ཡར་རྒྱས་པའི་སྨོན་ལམ་དེ་འདྲ་བསྐྱོན་ཞིག་དེ་འདྲ་གནང་མི་འདུག་བ། དེ་འདྲ་ཡིན་དུས་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་དུ་ཁམས་དེ་རྒྱས་པ་ཅིག་བྱུང་བ་ཡིན་པ་ཡིན་ན་སེམས་ཅན་ལ་བདེ་སྐྱིད་ཡོང་ཡ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་གི་ད་སྨོན་ལམ་འོ་ཚང་མས་གི་འདི་འདྲ་བྱས་གནང་རོགས་གནང་། དེ་ཡི་མཐུ་ལ་བརྟེན་ནས་ཨ་ནི་འཇིག་རྟེན་ཁམས་འདི་ལ་དམག་འཁྲུག་དང་འོ་དེ་ཚོ་གང་ག་ཞི་ཡ། ཨ་ནི་ཡིན་གཅིག་འགྲོ་བ་སོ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 འི་གི་ཨ་ནི་གཅིག་འཕྲལ་ཡུན་གྱི་བདེ་དོན་ག་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་གང་ག་ག་སོ་གོ་རེ་མྱུར་དུ་འགྲུབ་ཐུབ་ཡ། ཨ་ནི་ལྷག་དོན་དུ་ད་ང་རང་ཚོ་བོད་པ་ཟེར་ཡ་དེ་སོ་སོ་སྤྱི་མཐུན་གྱི་ད་ལས་ཅིག་གི་དབང་གིས་ད་ལྟ་ཕྱི་ཡི་ལུང་པ་ལ་གྱར་བྱས་ནས་སོ་སོའི་ལུང་པ་དེ་ཨ་ནི་ཤང་ད་ཅིག་ག་སོ་གོ་རེ་ཞན་ལག་ཏུ་ཤོར་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་ཅིག་ང་རང་ཚོ་སྒྲིག་འཛུགས་རེད། དབུ་ཁྲིད་རེད། གང་གས་ཀྱིས་ད་ཅིག་སེམས་ཤུགས་ཆེན་པོའི་ཐོག་ནས་ད་དེ་འདྲའི་གི་ཐོག་ལ་ཡ་ཡིད་བཞིན་ནོར་བུ་ཨ་ནི་བོད་ལ་ཕར་གདན་འདྲེན་ཞུ་ཡ་དང་། རྒྱ་བོད་གཉིས་ཀྱི་ནི་ཅིག་གནས་ཚུལ་དེ་ཚོ་འགྲིག་ཐབས་དང་དེ་འདྲའི་ཐོག་ལ་བཀའ་མོལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གཞུང་ཨ་ནི་སྒྲིག་འཛུགས་དེ་ཚོ་གང་གས་ཀྱིས་ད་ཅིག་ལས་དོན་ག་འདྲ་ཡོད་པ་ཡིན་ན་ལས་དོན་དེ་ཚོ་གང་ག་ཨ་ནི་བསམ་པ་བཞིན་དུ་འགྲུབ་ཐུབ་ཡ། འོ་དེ་འདྲའི་ཐོག་ལ་ནི་ང་རང་ཚོ་གང་གས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཚང་མས་ཀྱིས་མགྱོགས་ནས་མྱུར་དུ་ད་ཡིད་བཞིན་ནོར་བུ་ཕར་བོད་ལ་གདན་འདྲེན་ཞུ་ཐུབ་ཡ་ད་དེ་འདྲའི་གི་ཐོག་ལ་ཐུགས་སྨོན་སྐྱབས་འཇུག་ཨ་ནི་ལན་གཅིག་ལན་གཉིས་མ་ཡིན་པ་དེ་འདྲ་བྱས་ནས་གནང་རོགས་གནང་། དེ་འདྲ་ཅིག་ཞུ་ཡ་མ་གཏོགས་གཞན་པ་དམིགས་བསལ་ད་ག་ཚོད་འོ་རེད་རྒྱས་པོ་ཟིག་གང་ཡང་ཞུ་ཡ་མི་འདུག་མཐའ་དོན་དེ་ད་གང་ག་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་ཡིན།